འཛམ་གླིང་ཞི་བདེ་སེམས་ཀྱི་སྟོན་པ་རྒྱལ་བ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་ནས། སྐྱབས་གནས་ལྷ་རྗེ་རྣམ་པ། སྐྱབས་གནས་དགེ་འདུན་རྣམ་པ། ཕ་ཡུལ་བོད་བཅས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་བྱམས་པ་བཀྲ་ཤིས་རི་ཙི་གུ་ར་ལབ་ཀྱི་ཡོད། ཨ་ནི་ང་རང་ད་ལྟ་བསྡད་ས་འདི་མི་ནི་སོ་ཊ་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་རིང་གི་ཡུ་ཊུབ་དྲ་རྒྱ་གི་བརྗོད་གཞི་འདི་ང་སུ་རེད། ལེའུ་15་དེ་ཆགས་བསྡད་ཤག་རེད་བ། དེ་རིང་གི་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ད་ཉེ་ཆར་རང་ཕྱི་ཟླ་7་པའི་ཏ་རིག་2་ལ་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཨ་ནི་བོད་པའི་གི་རྩ་དོན་དང་བོད་པའི་གི་རིག་གཞུང་དང་ཨ་ནི་བོད་ནང་ལོགས་ད་ཉེ་ཆར་རང་ཕྱི་ཟླ་7་པའི་ཏ་རིག་1་ལ་Ethnic Unity Law ལབ་བྱས་ཨ་ནི་ཁྲིམས་གསར་པ་ཅིག་བོད་ནང་ལོགས་འདུག་བྱས་ནས་བཟོས་ཡོད་རེད་བ། བཟོས་ཡོད་རྒྱུ་མཚན་གཙོ་བོ་འདི་ད་བོད་ནང་ལོགས་ལ་ཨ་ནི་སྤུ་གུ་ལོ་3་ནས་བྱས་ནས་རེད་བ། ཨ་ནི་སྔོན་འགྲོ་སློབ་གྲྭ་ནས་བྱས་ནས་སྔོན་འགྲོ་དང་བུ་གསོ་ཁང་ལབ་པ་རེད་བ། ཨ་ནི་Preschool དང་Kindergarten དབྱིན་སྐད་ནས་ཞུས་པ་ཡིན་ན། ཨ་ནི་འཛིན་གྲྭ་12་བར་དུ་རེད་བ། ད་སྤུ་གུ་ལོ་17་18་བར་དུ་ཡིན་གཅིག་མིན་གཅིག་རྒྱ་སྐད་Mandarin འདི་སྦྱང་དགོས་ཡོད་ཟེར་བ། ཨ་ནི་འདི་དང་ཆབས་ཅིག་སྤུ་གུ་དེ་ཚོ་ཡིན་ན་ཡང་ད་ནང་ལ་འགྲོ་ཡས་མེད་པ་ཕ་གི་སློབ་གྲྭ་ལ་རང་བསྡད་དགོས་ཡོད་པ་གི་གནས་སྟངས་དེ་འདྲ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཤག་གཙོ་བོ་འདི་ཨ་ནི་བོད་པའི་གི་སྐད་བོད་པའི་གི་ངོ་བོ་འདི་རྦད་རྩ་མེད་བཏང་ཡ་ད་དེ་འདྲ་ཅིག་འཆར་གཞི་རེད་ཤག་ཟེར་ནས་ཞུ་ཡས་ཡིན། དེ་སོང་ཙང་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ད་ཁོ་རང་ཅིག་ང་ཚོ་བོད་རིགས་སྤུན་ཟླ་ཚང་མའི་གི་ཚབ་བྱས་བྱས་ཨ་ནི་ཁོ་རང་གི་ད་དང་ལེན་སྐུ་ལུས་མེ་སྲེག་མ་བཏང་སྔོན་ལ་ཁོ་རང་གི་བི་ཌི་ཡོ་རི་ཀོར་ཌིང་ནང་ལ་ཞུས་པ་ནང་བཞིན་རེད། ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ཨ་ནི་བོད་པའི་གི་རྩ་དོན་བོད་པའི་གི་རིག་གཞུང་གི་ཐོག་ལ་ཨ་ནི་ཚང་མ་ང་ཚོ་བོད་པ་གཅིག་ཡིན་པ་ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་ཆོས་ལུགས་ག་ནས་ཡིན་ན་ཡང་ང་ཚོ་བོད་པ་ཅིག་ཡིན་པ་དེ་ངོས་འཛིན་དགོས་རེད་ཟེར་བ། ང་རང་ཚོ་ངོ་བོ་གཙོ་བོ་འདི། འདི་དང་ཆབས་ཅིག་ང་ཚོ་གི་ད་བོད་པའི་གི་རིག་གཞུང་བོད་ནང་ལོགས་ད་ཁྲིམས་གསར་པ་འདི་Ethnic Unity Law བཟོས་པའི་གི་འདི་ལ་ཁྲིམས་འཆར་ལ་ང་ཚོ་གི་གང་ཐུབ་ཐུབ་ཅིག་ངོ་རྒོལ་བྱེད་པའི་དེ་གལ་ཆེན་པོ་ནས་ཆེ་ཤོས་ཅིག་རེད་ཤག་ཟེར་ནས་ཁོ་རང་སེམས་འཚབ་ཆེན་པོ་དང་དེ་འདྲས་བྱས་ཨ་ནི་དེ་ཅིག་ད་ལན་ཁོ་རང་གིས་བཞག་འདུག་བ། འདི་སོང་ཙང་ད་ང་རང་ཡིན་ན་ད་ཅིག་སོ་སོ་གི་བསམ་བློ་མང་པོ་ཅིག་བཏང་བྱས་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་བྱས་བསམ་བློ་ཕུ་ཐག་རིང་པོ་གི་ཐོག་ནས་ད་དཔའ་བོ་བློ་དགའ་རང་བཙན་གྱི་ཁོ་རང་གི་མིང་དངོས་གནས་འདི་བློ་བཟང་དཔལ་ལྡན་ལགས་རེད་ཤག་རེད་བ། ཁོ་རང་གི་དྲན་གསོ་གི་ཐོག་ལ་ད་ང་ཚོ་ཅིག་ང་རང་ཅིག་རེད་བ་སྒེར་གྱི་ད་ཅིག་རང་དབང་ལུང་པ་དང་ད་དམངས་གཙོ་ལུང་པ་ལ་ཨ་ནི་གཞུང་གི་དེ་གི་ད་བསྡད་ཀྱི་ཡོད་ཙང་ཨ་ནི་རང་དབང་འདི་གོ་སྐབས་དེ་ཟིན་བྱས་དཔའ་བོ་བློ་དགའ་རང་བཙན་ལགས་ལ་ཨ་ནི་རྒྱབ་སྐྱོར་སྟོན་ཡས་ཀྱི་ཐོག་ལ་དང་ཨ་ནི་ཁོ་རང་གི་ད་ཅིག་བདག་ལས་ནང་ལོགས་བཀའ་ཕེབས་པ་ནང་བཞིན་ང་ཚོ་ཨ་ནི་ཅིག་ང་རང་ཅིག་ད་ག་ལོ་ཅིག་བྱས་ན་འགྲིག་གི་མི་འདུག་བསམ་བསམ་འདྲ་བོ་ཅིག་ཚོར་བ་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་བ། དེ་སོང་ཙང་ཁོ་རང་གི་དྲན་གསོ་གི་ཐོག་ལ་ང་རང་གི་ད་དམ་བཅའ་གསར་པ་ཅིག་ད་ཅིག་འགོ་བཙུགས་ཡོད་རེད་བ། ཨ་ནི་དམ་བཅའ་ལབ་ན་དབྱིན་ཇི་གི་ཐོག་ནས་ད་Pledge ལབ་ཀྱི་འདུག་བ། སྤྱིར་བཏང་གི་དབྱིན་ཇི་གི་ལམ་ལུགས་ནང་ལོགས་དེ་Pledge ལབ་ཡ་དེ་འགྲོ་སྟངས་འདྲ་བོ་ཅིག་སྔོན་མ་ནས་ཆགས་བསྡད་ཤག་ད་དེ་Pledge ལབ་ཡ་དེ་ཨ་ནི་ག་ལབ་དགོས་རེད། ད་ཅིག་ང་རང་ཚོ་ཡང་བོད་རིགས་སྤུན་ཟླ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དྲན་གསོ་དང་ཐོག་ལ་ཨ་ནི་ཅིག་Pledge ཅིག་གསར་པ་ཅིག་འགོ་བཙུགས་ཡོད་རེད་བ། འགོ་བཙུགས་པའི་སྤྱིར་བཏང་གི་ད་ང་རང་གི་སྤྱི་ཟླ་9་པའི་ཏ་རིག་12་2025། ཟླ་བ་9་སྔོན་ལ་ཟླ་ཉིན་ལོ་འགོ་བཙུགས་པ་ཡིན། ད་དེ་དམིགས་བསལ་གྱི་དཔའ་བོ་བློ་དགའ་རང་བཙན་གྱི་དྲན་གསོ་གི་ཐོག་ལ་ཨ་ནི་འགོ་ནས་ཅིག་ཡང་Pledge དེ་འགོ་བཙུགས་ཡས་ཀྱི་ཁོ་རང་ལ་རྒྱབ་སྐྱོར་སྟོན་ཡས་ཀྱི་ཐོག་ལ་ཨ་ནི་གོ་སྐབས་ཡག་པོ་ཅིག་དང་དེ་དང་ཆབས་ཅིག་སོ་སོ་ཨ་ནི་ཅིག་བོད་པ་ཡིན་པ་ཙམ་གྱིས་ཁོ་རང་ལ་རྒྱབ་སྐྱོར་སྟོན་ཡ་ལ་ཨ་ནི་ཅིག་འགན་ལེན་དང་ལས་འགན་ཅིག་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ཟེར་ནས་ཞུ་ཡས་ཡིན་པ། འདི་དང་ཆབས་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་ཚང་མས་ད་མང་པོ་ཅིག་མཁྱེན་སྲིད་པ་རེད། ད་མང་པོ་ཅིག་ཡང་མཁྱེན་གྱི་མེད་པ་ཡོད་སྲིད་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་བོད་པའི་གི་སྐད། བོད་པའི་གི་ཆོས། བོད་པའི་གི་རིག་གཞུང་སྲུང་སྐྱོབ་བྱས་ཏེ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་རྒྱབ་སྐྱོར་སྟོན་ཡག་གི་ཐོག་ལ་རང་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། འདི་དང་ཆབས་ཅིག་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་གསུངས་པ་ནང་བཞིན། ད་ང་ཚོ་རང་དབང་ལུང་པ་ནང་ལོགས་ལ་རོ། ཨ་ནི་སོ་སོ་ད་ཅིག་ཁང་པ་ཅིག་ཡོད་པ་དང་མོ་ཊ་བཏང་ཡ་ཡོད་པ་དང་ཅིག་སོ་སོ་དཔལ་འབྱོར་གནས་སྟངས་དང་སློབ་སྦྱོང་དང་ཡག་པོ་ཅིག་ཆགས་ཅིག་ད་ལྷོད་ཡངས་བྱས་ནས་བསྡད་པ་ཡིན་ན། རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ད་ནི་རྒྱལ་བ་རིན་པོ་ཆེ་བཀའ་ཅིག་ཕེབས་ཡོད་རེད་རོ། ད་འདི་མ་རབས་རེད་ཟེར་བ། འདི་སོང་ཙང་ང་ཚོ་བོད་པ་ཡིན་པ་ཙམ་གྱིས་བོད་ནང་ལ་ཧ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་འདི་དང་ཆབས་ཅིག་ང་ཚོ་ཚང་མ་འཇིགས་མེད་སྒང་ལ་ལས་འགན་དང་འགན་ལེན་ཡོད་རེད་ཟེར་བ། འདི་དང་ཆབས་ཅིག་ང་རང་ཡིན་ནའི་ད་དགུང་ལོ་བགྲེས་པོ་ཕེབས་ཀྱི་ཡོད་ཟེར་ནས་རྒྱལ་བ་རིན་པོ་ཆེའི་བཀའ་ཅིག་འདི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་སྐུ་ལུས་མེ་སྲེག་མ་བཏང་སྔོན་ལ་ཉིན་མ་གཅིག་སྔོན་ལ་ལན་འདི་བཞག་འདུག་བ། ཨ་ནི་འདི་སོང་ཙང་འདི་དང་ཆབས་ཅིག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་91ལ་ཕེབས་ཚར་རེད། ཕྱི་ཟླ་7པའི་ཏ་རིག་6ལ་རེད་བ། ཁ་སང་ཉེ་ཆར་རང་། འདི་སོང་ཙང་ད་ང་ཚོ་ཚང་མ་ལ་ཨ་ནི་འགན་ལེན་དང་ལས་འགན་ཅིག་ཡོད་ཙང་ཨ་ནི་ང་རང་འདི་ད་ད་ངའི་ལོ་ངེད་ཀྱི་དེ་པི་ལེ་ཇི་དམ་བཅའ་ཅིག་འགོ་བཙུགས་པ་ཡིན། ད་དེ་འགོ་ནས་ཅིག་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དྲན་གསོའི་གི་ཐོག་ལ་ཨ་ནི་ཡང་པི་ལེ་ཇི་དེ་འགོ་ནས་ཅིག་འགོ་བཙུགས་ཡས་ཡིན་ཟེར་ནས་ཞུ་ཡས་ཡིན། ད་པི་ལེ་ཇི་དེ་ག་རེ་ཆགས་འདུག་ཞུ་བ་ཡིན་ན། ད་ལྟ་ངེད་ཀྱི་ག་ལབ་དགོས་རེད། ལག་པ་གཡོན་མ་རོ། ལག་པ་ལེཕ་སའིཌ་དབྱིན་སྐད་ནས་ཞུ་བ་ཡིན་ན། ངེད་ཀྱི་དེ་པི་ལེ་ཇི་འདི་སྒང་ལ་ད་པར་དེ་འདུག་བྱས་ནས་བཞག་ཡོད་རེད་བ། ལྷན་རྒྱས་རྣམ་པ་གཟིགས་གནང་བ་ཡིན་ན། ཨ་ནི་པི་ལེ་ཇི་དེ་ནང་ལོགས་ག་རེ་བྲིས་ཡོད་རེད་ཞུ་བ་ཡིན་ན། དང་པོ་དེ་ལ་ད་ངའི་པི་ལེ་ཇི་དེ་དང་པོ་དེ་ལ་ངེད་ཀྱི་བོད་སྐད་ཐོག་ནས་བོད་ཡིག་ཐོག་ནས་ཞེ་དྲག་བྲིས་མེད། དབྱིན་ཇི་གི་ཐོག་ནས་བྲིས་ཡིན་པ། བྲིས་ཡས་དགོས་པ་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། པི་ལེ་ཇི་དེ་གཙོ་བོ་དེ་ཨ་རི་ལུང་པ་ནང་ལ་ཡོད་རྒྱུ་རེད་བ། ད་ཨ་རི་ལུང་པ་ནང་ལ་ནིའུ་ཡོག་མི་ནི་སོ་ཊ། ད་ཝིས་ཀོན་སིན་འགྲམ་ལ་ཡོད་རེད་བ། ཤི་ཀ་གོ་རེད་བ། ཨ་ནི་འདི་དང་ཆབས་ཅིག་ད་ཊོ་རོན་ཊོ། ཁེ་ན་ཌ། ཡུ་རོབ་ནང་ལོགས་ལ་ད་བོད་རིགས་སྤུན་ཟླ་མང་པོ་ཅིག་རྒྱ་གར་གྱི་ཕྱི་ལོགས་ཀྱི་ཁོར་ཡུག་ནང་ལོགས་ལ་པི་ལེ་ཇི་དེ་ད་གཙོ་བོ་ཅིག་བོད་རིགས་སྤུན་ཟླ་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན་རེད་བ། པི་ལེ་ཇི་དེ་ག་རེ་ཞུ་བ་ཡིན་ན། དང་པོ་དེ་ལ་ད་སྒང་ལ་གཟིགས་གནང་བ་ཡིན་ན་རེད་བ། Tibetan Language Preservation Pledge རེད་བ། ཨ་ནི་བོད་པའི་གི་སྐད་སྲུང་སྐྱོབ་བྱེད་ཀྱི་དམ་བཅའ་དེ་ཡིན་ཟེར་ནས་རེད་བ། དེ་གཟིགས་གནང་བ་ཡིན་ན་རེད་བ། ང་བོད་པ་ཡིན་ཟེར་བ། ང་བོད་སྐད་ཤེས་ཀྱི་ཡིན་ཟེར་བ། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ཚང་མ་བོད་པ་རེད་ཟེར་བ། བོད་པ་ཡིན་ཙང་ང་ཚོ་གི་དཔང་རྟགས་རེད་བ། པུ་རུཕ་ལབ་དགོས་རེད་བ། དབྱིན་སྐད་ནས་ཞུ་བ་ཡིན་ན། དེ་ཡོད་ནའི་མེད་ནའི་དེ་ང་ཚོ་གི་སྐད་དེ་ཆགས་བསྡད་ཡོད་རེད། བོད་སྐད་དེ་བརླག་པ་ཡིན་ན་ཨ་ནི་ང་ཚོ་བོད་པ་ཡིན་པ་གི་ད་ངོ་བོ། བོད་པའི་གི་ཨའི་ཌེན་ཊི་ཊི་ལབ་དགོས་རེད་བ། དབྱིན་སྐད་ནས་ཞུ་ན། འདི་རྦད་བརླག་འགྲོ་གི་ཡོད་རེད། འདི་ང་ཚོ་གི་ཤིང་སྡོང་གི་རྩ་བ་ར་ཆགས་བསྡད་ཡོད་རེད་བ། བོད་པའི་སྐད་འདི་བརླག་པ་ཡིན་ན་བོད་པའི་གི་ཆོས་འདི་ལ་དོ་སྣང་བྱེད་དཀའ་ལས་ཁག་པོ་ཆགས་ཀྱི་རེད། བོད་པའི་གི་ཆབ་སྲིད་ལ་ཡིན་ན་ཡང་ག་རེ་ཡིན་ན་ཡང་གཞས་དང་ཚང་མ་ལ་དོ་སྣང་བྱེད་ཡ་འདི་ག་ལེ་ག་ལེ་བརླག་འགྲོ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན་པ། ཨ་ནི་འདི་དང་ཆབས་ཅིག་དེ་རིང་ནས་བྱས་ནས་སྒང་ལ་གཟིགས་གནང་བ་ཡིན་ན། ཨ་ནི་ I pledge to speak Tibetan language at home, with others when we meet and outside རེད་བ། ང་དེ་རིང་སོང་ནས་བྱས་ནས་ནང་ལ་བོད་སྐད་རྒྱག་གི་ཟེར་བ། སོ་སོ་སྤུ་གུ་མཉམ་དུ། སོ་སོ་སྐྱེ་དམན་མཉམ་དུ། སོ་སོ་ཁྱོ་ག་མཉམ་དུ། སོ་སོ་པཱ་ལགས་མཉམ་དུ་བོད་སྐད་རྒྱག་གི་ཡིན་ཟེར་བ། ཨ་ནི་དེ་དང་ཆབས་ཅིག་ང་བོད་རིགས་སྤུན་ཟླ་གཞན་པ་ཕྱི་ལོགས་ཐུག་དུས་སྒང་པོ་བོད་སྐད་རྒྱག་གི་ཟེར་བ། ད་དེ་ངས་དབྱིན་སྐད་ཐོག་ནས་དབྱིན་ཇིའི་ཐོག་ནས་ག་ཅིག་བྲིས་ཟེར་བ་ཡིན་ན། བོད་ཡིག་ཐོག་ནས་ག་ཅིག་བྲིས་མེད་ལབ་པ་ཡིན་ན། ངས་སྔར་དུ་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་ཨ་རི་ལུང་པ་ནང་ལོགས་དང་ཁེ་ན་ཌ་དང་ཕྱི་རྒྱལ་ཁབ་རྒྱ་གར་གྱི་ཕྱི་ལོགས་ལ་ལུང་པ་ལ། རྒྱ་གར་ནང་ལོགས་བོད་པའི་གི་གཞིས་ཆགས་ཡོད་རེད། བོད་པའི་གི་སློབ་གྲྭ་ཡོད་རེད། ཨ་རི་ལུང་པ་ནང་ལོགས་དེ་འདྲའི་བོད་པའི་གི་ད་གཞིས་ཆགས་དང་ཁོར་ཡུག་དེ་འདྲའི་མཐུན་རྐྱེན་འཛོམས་པོ་ཡོད་མ་རེད། བོད་པའི་གི་རིག་གཞུང་གི་ཁོར་ཡུག་རེད་བ། དེ་སོང་ཙང་ཨ་ནི་ཕ་མ་མང་པོ་ཅིག་ལ་སྤུ་གུ་མང་པོ་ཅིག་ལ་དཀའ་ངལ་ཡོད་རེད། སོ་སོ་གི་གྲོང་པ་ཡིན་ན་ཡང་དབྱིན་ཇི། སོ་སོ་གི་སློབ་གྲྭ་ཅིག་འགྲོ་བ་ཡིན་ན་ཡང་དབྱིན་ཇི་རེད་བ། དབྱིན་སྐད་དེ་མང་པོ་ཅིག་རྒྱག་བྱས་ད། ནང་ལ་སླེབས་དུས་སྒང་པོ་ཡིན་ནའི་ཕ་མ་དེ་ཚོ་ཡིན་ནའི་ལས་ཀ་ལ་འགྲོ་དུས་སྒང་པོ་ནང་ལ་སླེབས་དུས་སྒང་པོ་སྤུ་གུ་ལ་དབྱིན་ཇི་སྐད་དེ་ཤོར་འགྲོ་གི་ཡོད་རེད་བ། འདི་སོང་ཙང་ཨ་ནི་ངེད་ཀྱིས་འདི་དབྱིན་ཇི་གི་ཐོག་ནས་བྲིས་དགོས་པ་རྒྱུ་མཚན་འདི་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། ད་དེ་ཁྱུག་ཅིག་ཡང་གསལ་བཤད་གནང་ན་བསམ་སོང་བ། ད་དེ་ལ་ངེད་ཀྱིས་དང་པོ་དེ་ལ་དགོས་པ་རྒྱུ་མཚན་ཞུ་བ་ཡིན་ན་རེད་བ། རྒྱ་ནག་གཞུང་གིས་རེད་བ། ཨ་ནི་ང་ཚོ་ལུང་པ་སྤྱི་ལོ་1959ལ་ཨ་ནི་ལུང་པ་འཕྲོག་རེད་ཟེར་བ། ཁོ་རང་ཚོ་གིས་ད་འཛམ་གླིང་ནང་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། བོད་ འདི་ག་དུས་ཡིན་ན་ཡང་རྒྱ་མིའི་གི་ཆ་ཤས་ཆགས་བསྡད་ཡོད་རེད། ཆ་ཤས་ལབ་པ་ན་པཱརཊ་ལབ་དགོས་རེད་བ། ད་ང་ཚོ་གི་བོད་པའི་སྐད་འདི་ང་རང་ཚོ་གི་པུ་རུཕ། ང་ཚོ་གི་དཔང་རྟགས་སྟོན་གྱི་ཡོད་རེད། ད་འཛམ་གླིང་ལ་ང་ཚོ་བོད་པ་ཡིན་ལབ་དེ་རྒྱུ་བ་རྒྱུ་མཚན་འདི་ང་རང་ཚོ་སྐད་འདི་ལོགས་ཀ་ཡོད་རེད། འདི་སོང་ཙང་ང་ཚོ་དང་རྒྱ་མི་འདི་ལོགས་ཀ་རེད་ཟེར་བ། འོ་འདི་དང་པོ་འདི་ཆགས་བསྡད་ཡོད། གཉིས་པ་འདི་ལ་གཟིགས་གནང་བ་ཡིན་ན། བོད་ནང་ལོགས་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་རེད་ཟེར་བ། འདི་དང་ཆབས་ཅིག་བོད་པའི་ཕྲུ་གུ་ས་ཡ་མང་པོ་ད་རྒྱ་མི་གཞུང་གི་སློབ་གྲྭ་ནང་བླུགས་ཚར་རེད། རྒྱུ་བ་རྒྱུ་མཚན་གཙོ་བོ་འདི་བོད་པའི་གི་སྐད། བོད་པའི་གི་ཡི་གེ། བོད་པའི་གི་ངོ་བོ་འདི་རྦད་ད་རྩ་མེད་བཏང་མཁན་གྱི་ཁོ་རང་ཚོ་གི་འཆར་གཞི་བཏིང་ཡོད་རེད། སྤྱིར་བཏང་གི་ད་ཁྲིམས་གསར་བ་དེ་ཊི་བེཊ། ད་ཊི་བེཊ་ལ་ཞིག་དགོངས་དག Ethnic Unity Law ལབ་དེ་ཉེ་ཆར་རང་ཕྱི་ཟླ་7པའི་ཏ་རིག་1ལ་ཁྲིམས་དེ་བཟོས་ཡོད་རེད། ཡིན་ནའི་ཡང་བོད་ནང་ལོགས་ལ་བོད་པའི་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་པ་དང་། བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་གི་སློབ་གྲྭ་ནང་བླུགས་ཡོད་པ་དང་། སློབ་གྲྭ་འདི་བོར་ཌིང་སི་ཀུལ། སློབ་གྲྭ་ནང་ལ་རྦད་བསྡད་དགོས་རེད། ད་གཟའ་ཟླ་བ་ནས་པ་སངས་བར་དུ་བསྡད་དགོས་རེད་ཕ་གི་ལ་རང་། འོ་འདི་ལ་བོར་ཌིང་སི་ཀུལ་ལབ་ཡོད་རེད་བ། འདི་ལོ་བདུན་བརྒྱད་སྔོན་ལ་འགོ་བཙུགས་ཚར། ད་བོད་རིགས་སྤུན་ཟླ་མང་པོ་ཅིག་ཡང་འདི་ཧ་གོ་ཡ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཉེ་ཆར་རང་ད་Ethnic Unity Law འདི་པེ་སི་བྱས་རེད་ལབ་དུས་སྒང་པོ་བོད་རིགས་སྤུན་ཟླ་མང་པོ་ཅིག་འོ་ད་བོད་ནང་ལོགས་ལ་བོད་པའི་སྐད་དང་བོད་པའི་གི་ཡི་གེ། བོད་པའི་གི་ངོ་བོ་འདི་མེད་པ་རྩ་མེད་བཏང་ཡ་འདི་འགོ་བཙུགས་ཤག་ལབ་ཀྱི་འདུག་བ། སྤྱིར་བཏང་འགོ་བཙུགས་ཡ་འདི་ལོ་བདུན་བརྒྱད་སྔོན་ལ་འགོ་བཙུགས་ཚར་རེད། ཁྲིམས་ཧ་ད་བཟོ་ཡ་འདི་ཉེ་ཆར་རང་ཕྱི་ཟླ་7པའི་ཏ་རིག་1ལ་བཟོས་ཡོད་རེད་ཟེར་ནས་ཞུ་ཡ་ཡིན་རེད་བ། འོ་འདི་སོང་ཙང་ང་རང་ཡིན་ན་ད་དེ་དམ་བཅའ་འདི་སྔར་དུ་ཞུས་པ་ནང་བཞིན་རེད། ད་ངའི་ལོ་ལ་བཟོས་ཡ་རྒྱུ་བ་རྒྱུ་མཚན་འདི་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་པ། ད་གསུམ་པ་འདི་རྒྱུ་བ་རྒྱུ་མཚན་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་བོད་པའི་སྐད་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡ་འདི་ཆགས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ད་བར་དུ་མང་པོ་ཅིག་མཁྱེན་གསལ་པ་རེད་རེད་བ། རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་བྱས་རེད་བ། ཞེ་ས་མ་ཤེས་པ་ན་དཀའ་ལས་ཞེ་པོ་ཅིག་རྒྱག་ཡོད་རེད་ད་རེད་བ། བོད་རང་བཙན་རང་དབང་ཤོར་བྱས། ཁ་རི་ཁ་ཐུག་ཞུ་བ་ཡིན་ན་ང་ཚོ་རེད་བ། ལུང་པ་མེད་པའི་གི་མི་རེད། ད་ང་ཚོ་སྐྱབས་བཅོལ་གྱི་མི་ཆགས་བསྡད་ཡོད་རེད། ཁ་རི་ཁ་ཐུག་ཞུ་བ་ཡིན་ན་ང་ཚོ་སློང་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད་རེད་བ། སློང་རྒྱག་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་རེད་བ། ང་ཚོ་ལ་གལ་དགོས་ཅིག་ཡོད་མ་རེད་རེད་བ། བོད་རང་བཙན་རང་དབང་ཤོར་བྱས་ཨ་ནི་རྒྱ་གར་གྱི་བོར་ཌར་རེད་བ། ས་མཚམས་ལ་སླེབས་བྱས་ཨ་ནི་རྒྱ་གར་གྱི་དམག་མི་གིས་ད་རྒྱལ་བ་རིན་པོ་ཆེ་གི་ཞལ་རས་གཟིགས་བྱས། རྒྱལ་བ་རིན་པོ་ཆེ་གཟིགས་བྱས་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ནང་ལོགས་རྒྱ་གར་གྱི་ད་ལུང་པ་ནང་ལ་འཛུལ་བཅུག་ཡོད་རེད་བ། གལ་སྲིད་རྒྱལ་བ་རིན་པོ་ཆེ་ང་ཚོ་མཉམ་དུ་དེ་དུས་བོད་པའི་རྒྱ་གར་གྱི་ས་མཚམས་ལ་སླེབས་པ་བྱས་ཨ་ནི་རྒྱ་གར་གྱི་དམག་མི་གིས་མ་བཏང་བ་ཡིན་ན། ང་ཚོ་རྒྱ་ནག་གཞུང་གིས་ད་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་བཙོན་ཁང་ནང་བདག་ཡོད་རེད། དམར་གསོད་བཏང་ཡོད་རེད། ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ར། དེ་སོང་ཙང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་ཆགས་བསྡད་ཡོད་རེད། འདི་དང་ཆབས་ཅིག་རྒྱལ་བ་རིན་པོ་ཆེ་གིས་ད་རྒྱ་གར་ལ་སླེབས་དུས་སྒང་པོ་ཨ་ནི་ཇ་ཝ་ཧར་ལ་ནེ་རུ། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་སྔོན་ལ་ཕེབས་ཚར་འདུག་བ། ཕེབས་ཚར་བྱས་ཨ་ནི་ཇ་ཝ་ཧར་ལ་ནེ་རུ་མཉམ་དུ་འབྲེལ་བ་ཡག་པོ་བཟོས་ཚར་ཤག་རེད་བ། འདི་སོང་ཙང་ཨ་ནི་ང་ཚོ་རྒྱ་གར་གྱི་ལུང་པ་ནང་ལ་སླེབས་ཀྱི་གོ་སྐབས་གནང་ཡོད་རེད་བ། འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད་ཟེར་ཞུ་ཡས་ཡིན། འདི་དང་ཆབས་ཅིག་རྒྱལ་བ་རིན་པོ་ཆེ་གིས་ད་སྐུ་ལས་མང་པོ་བསྐྱོན་བྱས་ནེ་རུ་མཉམ་དུ་འབྲེལ་བ་བྱས་བྱས་ད་ང་ཚོ་བོད་རིགས་སྤུན་ཟླ་ལ་ཨ་ནི་ས་ཆ་ལོགས་ཀ་ཅིག་སྤྲད་ཡོད་རེད། གཞིས་ཆགས་རྒྱག་པའི་གི་གོ་སྐབས་བྱུང་ཡོད་རེད། བོད་པའི་གི་སློབ་གྲྭ་གི་ལོགས་ཀ་ཡོད་རེད། གཙོ་བོ་འདི་སྔར་དུ་ཞུས་པ་ནང་བཞིན་རེད། བོད་པའི་གི་སྐད། བོད་པའི་གི་ཡི་གེ། བོད་པའི་གི་རིག་གཞུང་། བོད་པའི་གི་ཆོས་སྲུང་སྐྱོབ་བྱེད་ཡས་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་ཐུགས་ཆེན་པོ་ཅིག་བཞེས་ཡོད་རེད། ཇ་ཝ་ཧར་ལ་ནེ་རུ་གིས་རྒྱབ་སྐྱོར་གནང་ཡོད་རེད་ཟེར་ནས་ཞུ་ཡས་ཡིན་རེད་བ། འོ་འདི་ཅིག་ད་ཞུས་ན་བསམ་སོང་། འདི་དང་ཆབས་ཅིག་རྒྱལ་བ་རིན་པོ་ཆེ་ཨ་ནི་འདི་གི་རྗེས་སུ་འཛམ་གླིང་ད་ཡུ་རོབ་དང་ག་བ་ག་ས་ལ་ཨ་རིའི་ལུང་པ་དང་ཕེབས་ཡོད་རེད། ཕེབས་དུས་སྒང་པོ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་གསུངས་ཡོད་རེད། སྤྱིར་བཏང་གི་ང་སྔོན་མ་ཕྱིའི་ལུང་པ་ནང་ལོགས་ད་ཨ་རི་ལབ་ཀྱི་ཡོད་རེད་བ། ཕྱིའི་ལུང་པ་ནང་ལོགས་འགྲོ་དུས་སྒང་པོ་ཨ་ནི་ག་དུས་ཡིན་ན་ཡང་བོད་ནང་ལོགས་དཀའ་ངལ་ཡོད་པ་དང་། ཨ་ནི་ཅིག་བོད་པའི་གི་ཆོས་དང་དེའི་སྐོར་ལ་ཁྱོན་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལོགས་གསུང་གི་མེད་ཟེར་ནས་ཞུས་ཡོད་རེད་བ། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ག་རེ་ཞུས་ཡོད་རེད་ཟེར་བ་ཡིན་ན། ཨ་ནི་མི་ལབ་དེ་ཅིག་མི་ཚེ་སྐྱིད་པོ་དང་མི་ཚེ་སེམས་ནང་ཞི་བདེ་ཡོང་ཡས་དང་། མི་ཚེ་སྐྱིད་པོ་ཡོང་ཡས་དང་སེམས་ལ་བདེ་སྐྱིད་སྒྲུབ་པའི་གི་ཐོག་ལ་ཨ་ནི་ནང་ཆོས་ཀྱི་ཐོག་ནས་ཅིག་མི་གཞན་ལ་འབྲེལ་བ་བྱེད་ཡ་དང་། མི་གཞན་ལ་ཕན་སེམས་བྱེད་ཡ་དང་། བྱང་ཆུབ་སེམས་བྱེད་ཡ་དང་། སྙིང་རྗེ་སྒོམ་ཡ་དང་། མི་ལབ་དེ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོ་ནང་མི་རང་ཆགས་ཀྱི་ཡོད་བ། མི་ཡུལ་གཅིག་གི་སྤུན་ཟླ་ཡིན་པ་རེད་བ། ཆོལ་ཁ་ཆོས་ལུགས་ག་ནས་ཡིན་ན་རེད། ལུང་པ་ག་ནས་ཡིན་ན་ཁྱད་པར་ཡོད་མ་རེད། གཙོ་བོ་དེ་ང་ཚོ་མི་ཡུལ་གཅིག་གི་སྤུན་ཟླ་རེད། དེ་འདྲའི་གི་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། དབྱིན་སྐད་ནས་ཞུ་བ་ཡིན་ན་secular ethics་ལབ་ཀྱི་འདུག་བ། མི་ཚང་མ་མི་ཡུལ་གཅིག་གི་སྤུན་ཟླ་གི་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། སེམས་ནང་ལ་དངངས་སྐྲག་དང་སེམས་ནང་ལ་དོགས་པ་དང་ཡིད་ཆེས་མེད་པ་དེ་འདྲ་དེ་བརླག་འགྲོ་གི་རེད། དེ་བརླག་ན་སེམས་ནང་ལ་ཞི་བདེ་སྐྱེ་གི་རེད་བྱས་བྱས། འདི་དང་ཆབས་ཅིག་ད་བོད་པའི་གི་ཨ་ནི་ཅིག་སྒོམ་རྒྱག་སྟངས་དང་ཅིག་སེམས་ལ་ཞི་བདེ་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་ཕན་ཡོད་རེད། མི་མང་པོ་ཞེ་པོ་ཅིག་མི་ས་ཡ་མང་པོ་ཨ་རི་དང་ཡུ་རོབ་ནང་ལོགས་ལ་ཨ་ནི་མི་ཚེ་གི་རེ་བ་གསར་བ་དང་མི་ཚེ་གི་དོན་དམ་ལྡན་པའི་གི་མི་ཚེ་དང་བདེ་སྐྱིད་གསར་བ་ཅིག་སྤྲད་ཡོད་རེད། སེམས་ལ་ཞི་བདེ་ཅིག་ང་རང་ཡིན་ན་ཡང་མི་ནི་སོ་ཊ་ས་གནས་ལ་བསྡད་བྱས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་བྱས་སྔོན་མ་ཅིག་སེམས་ནང་ལོགས་ཅིག་ག་ལབ་དགོས་རེད། དཀའ་ངལ་སྤྲད་དུས་མགོན་པོ་དང་སེམས་པ་དེ་བུ་སུ་དོག་པོ་ཆགས་བྱས་དཀའ་ངལ་ཆེན་པོ་ཞིག་སྤྲད་དུས་མགོན་པོ་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཉན་བྱས་དངོས་གནས་ཀྱི་མི་ཚེ་ཅིག་འགྱུར་བ་ཅིག་འགྲོ་སོང་ཟེར་ནས་ཞུ་ཡས་ཡིན་པ། དེ་གི་རྗེས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་སྤྱི་ལོ་1989ལ་ནོ་བེལ་གཟེངས་རྟགས་ཕུལ་ཡོད་རེད། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་གི་ད་མིང་ཡག་པོ་ཆགས་བྱས་མིང་ཡག་པོ་བཟོ་མཁན་དེ་སུ་རེད་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ལས་མང་པོ་བསྐྱོན་བྱས་ནོ་བེལ་གཟེངས་རྟགས་ཀྱི་རྗེས་ལ་ཨ་ནི་ང་ཚོ་ཕ་མ་1000ཨ་རི་ལུང་པ་སླེབས་གོ་སྐབས་རག་ཡོད་རེད། ད་ཊོ་རོན་ཊོ་དང་ཡུ་རོབ་ཧྥ་རན་སི་ག་བ་ག་ས་སླེབས་གོ་སྐབས་རག་ཡོད་རེད་བ། འོ་འདི་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན། བོད་པའི་གི་སྐད་བོད་པའི་གི་ཡི་གེ་བོད་པའི་གི་རིག་གཞུང་སྲུང་སྐྱོབ་བྱས་ཏེ་ང་ཚོ་ལ་འགན་ལེན་དང་ལས་འགན་དང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡས་ཡིན་རེད་བ། འོ་འདི་ཅིག་དང་པོ་ཞུས་ན་བསམ་སོང་། ཨ་ནི་འདི་དང་ཆབས་ཅིག་ངེད་ཀྱི་བར་ལ་ཨ་ནི་We can all do this together་རེད་བ། བོད་རྒྱལ་ལོ་ང་ཚོ་ཚང་མ་མཉམ་དུ་མཉམ་རུབ་བྱེད་ཅིག་ང་ཚོ་དེ་བྱེད་ཐུབ་ཀྱི་རེད་ཟེར་བ། འོ་དེ་སོང་ཙང་ད་དེ་མཉམ་རུབ་དེ་ག་ཅིག་ཞུ་གི་ཟེར་བ་ཡིན་ན་ང་རང་གཅིག་པོ་གཅིག་གིས་ད་ཅིག་དེ་གི་དམ་བཅའ་གི་ཨ་ནི་བོད་པའི་གི་སྐད་སྲུང་སྐྱོབ་བྱེད་དེ་དཀའ་ལས་ཁག་པོ་རེད་རེད་བ། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་བོད་པའི་གི་སྐད་སྲུང་སྐྱོབ་བྱེད་དེ་རྒྱལ་བ་རིན་པོ་ཆེ་ང་ཚོ་ལ་ད་བཀའ་དེང་སང་མང་པོ་ཕེབས་ཀྱི་འདུག་དགེ་བཤེས་ལགས་མང་པོ་ཅིག་གིས། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ང་རང་ཚོ་ནང་མི་རེ་རེ་ནང་ལ་སླེབས་བྱས་ཨོ་ད་སྐུ་མཁྱེན་བོད་སྐད་སྲུང་སྐྱོབ་བྱེད་ད་བོད་སྐད་སྲུང་སྐྱོབ་བྱེད་དགོས་རེད་ལབ་དེ་དཀའ་ལས་ཁག་པོ་རེད་བ། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་མང་པོ་ཕེབས་ཚར་རེད། འདི་ང་ཚོ་ཚང་མ་གིས་མཉམ་རུབ་བྱས་བྱས་ནང་མི་རེ་རེ་གིས་དམིགས་བསལ་གྱི་སྔར་དུ་ཞུས་པ་ནང་བཞིན་ཨ་རི་ནང་ལ་ཡོད་བོད་རིགས་འདི་ཚོ་བྱེད་ཐུབ་པ་ཡིན་ན། ཏན་ཏན་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། ཆུ་ཐིགས་པ་བསགས་པའི་གི་རྒྱ་མཚོ་ནང་བཞིན་རེད་བ། འོ་འདི་ཅིག་ཞུས་ན་བསམ་སོང་། ད་ཡང་སྔར་དུ་ཞུས་པ་ནང་བཞིན་རེད། འདི་དམ་བཅའ་འདི་ཨ་རི་ལུང་པ་ལ་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཤག་རེད་བ། རྒྱ་གར་ལུང་པ་ལ་ད་འབྲེལ་བ་ཞེ་དྲག་ཆགས་ཀྱི་མི་འདུག་རྒྱུ་མ་རྒྱུ་མཚན་ཞུས་པ་ཡིན་ན་སྔར་དུ་ཞུས་པ་ནང་བཞིན་རེད། ཁོར་ཡུག་ལ་ལྟོས་ནས་ཨ་ནི་རྒྱ་གར་ནང་ལོགས་ད་བོད་པའི་གི་སློབ་གྲྭ་ཡོད་རེད། བོད་པའི་གི་གཞིས་ཆགས་ཡོད་རེད་རེད་བ། ཡིན་ན་ཡང་རྒྱ་གར་ལུང་པ་ནང་ལོགས་ལ་བོད་རིགས་སྤུན་ཟླ་ཨ་ནི་ཅིག་ད་འདི་གི་དམ་བཅའ་འདི་ལ་རྒྱབ་སྐྱོར་གནང་ཡ་ད་ཅིག་གནང་ཐུབ་ན་ཡང་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་ད་རྒྱ་གར་ནང་ལོགས་མི་འབོར་ཕྱེད་ཀ་ལྷག་ཞིག་ད་ཨ་རི་ལུང་པ་ལ་སྤོས་ཚར་རེད་ལབ་ནས་གསུང་གི་འདུག་བ། འདི་སོང་ཙང་ད་ཡང་རྒྱ་གར་ལུང་པ་ནང་ལོགས་ལ་དེ་འདྲའི་ཅིག་པི་ལེན་ཅིག་འགོ་བཙུགས་ཐུབ་པ་ཡིན་ན་མཇུག་མ་སོ་སོ་གི་སྤུ་གུ་སོ་སོ་གི་ད་ཅིག་ཨ་རི་ལུང་པ་ནང་ལོགས་ད་སྤོས་མཁན་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་མཇུག་མ་ཨོ་ངའི་པཱ་ལགས་ཨ་མ་ལགས་ནང་ལ་དེ་འདྲའི་པི་ལེན་དེ་འདྲའི་དམ་བཅའ་དེ་འདྲ་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ཅིག་ཡང་མཇུག་མ་སོ་སོ་གི་སྤུ་གུ་དང་སོ་སོ་ཅིག་ཨ་རི་ལུང་པ་ལ་ཡང་མཇུག་མ་སྤོས་དུས་མགོན་པོ་ཨོ་སྔོན་མ་ངེད་ཀྱི་ཕ་མ་ནང་ལ་དེ་འདྲ་ཅིག་ཁ་ལོ་ད་དམ་བཅའ་ཅིག་གྱང་སྒང་ལ་བཞག་ཡོད་ཟེར་བ། སོ་སོ་ཡིན་ན་ཡང་སྤུ་གུ་དེ་ཚོའི་མཇུག་མ་མུ་མཐུད་ནས་དེ་ཅིག་ནང་སྒང་ལ་ཅིག་བཞག་ཐུབ་པ་ཡིན་ན་ཏན་ཏན་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། འོ་འདི་ཅིག་ཞུས་ན་བསམ་སོང་རེད་བ། ཨ་ནི་རེད། ད་ཅིག་གཙོ་བོ་འདི་ངེད་ཀྱི་ཧ་ད་པི་ལེན་འདི་ལག་པ་གཡོན་མ་རེད་བ། ལེཕ་ཕྱོགས་ལ་དབྱིན་སྐད་ཞུ་བ་ཡིན་ན། བཞག་ཡ་འདི་ངེད་ཀྱི་ང་རང་ནང་ལ་བཞག་ཡོད་རེད་བ། སྔར་དུ་ཞུ་བ་ནང་བཞིན་རེད། སྤྱི་ཟླ་9་པའི་ཏ་རིག་12་2025ཟླ་ཉིན་ལོ་ནས་དམ་བཅའ་འདི་ངེད་ཀྱི་ནང་གི་ནང་ནང་ཡར་འཛུལ་དུས་མགོན་པོ་གྱང་སྒང་ལ་སྒར་བཞག་ཡོད། དེ་པར་དེ་གཟིགས་གནང་བ་ཡིན་ན། ཨ་ནི་ད་འདི་པི་ལེན་འདི་ཡང་ཅིག་ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དྲན་གསོའི་གི་ཐོག་ལ་ཨ་ནི་ལྷན་རྒྱས་རྣམ་པ་ཚོ་བོད་རིགས་སྤུན་ཟླ་ཚོ་ཡང་ཅིག་རྒྱབ་སྐྱོར་གནང་ཡ་ང་ཚོ་ཚང་མ་ཁོ་རང་གིས་གསུངས་པ་ནང་བཞིན་རེད། ང་ཚོ་བོད་པ་གཅིག་རེད། ང་ཚོ་ཧ་ད་ཉེ་ཆར་རང་Ethnic Unity Law དེ་ལ་ང་ཚོ་གི་ཁ་གཏད་བཅག་དགོས་རེད། ཁ་གཏད་བཅག་ཡ་གི་ཐོག་ལ་འདི་པི་ལེན་འདི་ང་རང་ཧ་ད་ནང་གི་ཀ་བ་སྒང་ལ་རྩིག་པ་སྒང་ལ་ལྟོས་བྱས་ནས་སྦྱར་བཞག་ཡོད། ལྷན་རྒྱས་རྣམ་པ་ཚོ་གང་མང་མང་ཅིག་རྒྱབ་སྐྱོར་གནང་བའི་རེ་བ་ཡོད་ཟེར་ནས་ཞུ་ཡས་ཡིན་པ། ད་ག་ལབ་དགོས་རེད། ད་ དམ་བཅའ་དེ་ད་དམ་བཅའ་དེ་འདྲ་ཅིག་མེད་པ་དང་ཡོད་པའི་གི་ཁེ་ཕན་དང་ཅིག་ཁྱུག་ཅིག་ཞུས་ན་བསམ་སོང་བ། དང་པོ་དེ་ལ་དམ་བཅའ་དེ་མ་བཞག་པ་ཡིན་ན། ཨ་ནི་སོ་སོ་ལ་ག་རེ་གྱོང་རག་གི་ཡོད་ན། ག་རེ་ཆགས་ཀྱི་ཡོད་ན་དེ་ང་རང་གི་དགོས་ཅིག་ལབ་ཡས་མེད་ཟེར་ནས་ཞུ་ཡས། གང་ཡིན་ཟེར་བ་ཡིན་ན། རང་དབང་ལུང་པ་དང་ལུང་པ་ནང་ལ་ང་ཚོ་བདེ་སྡུག་མགོན་པོ་ཡིན་གཅིག་མིན་གཅིག་དེ་འདྲའི་ཅིག་དམ་བཅའ་ཅིག་བཞག་དགོས་རེད། སོ་སོ་ནང་ལ་བཞག་དགོས་རེད་ལབ་ཡ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་རེད་བ། དེ་སོང་ཙང་སོ་སོ་གི་རང་དབང་གི་གོ་སྐབས་ཀྱི་ཐོག་ནས་ཅིག་བསམ་བློ་ཅིག་བཏང་བྱས། ཨ་ནི་ཅིག་བཞག་ན་འགྲིག་གི་ཡོད་ན་མ་བཞག་ན་ཡང་འགྲིག་གི་མེད་ན་དེ་ང་རང་ལབ་ཡས་ཀྱི་དབང་ཆ་དེ་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན་པ། ཡིན་ན་ཡང་ང་རང་ག་རེ་ཞུ་དགོས་ཟེར་བ་ཡིན་ན། སོ་སོ་གི་ཉམས་མྱོང་དང་སོ་སོ་གི་ཕུགས་ཐག་རིང་པོ་གི་ཐོག་ནས་བསམ་བློ་བཏང་བྱས་ངེད་ཀྱི་དམ་བཅའ་འདི་འགོ་བཙུགས་པ་ཡིན་རེད་བ། དང་པོ་དེ་ལ་སྔར་དུ་ཞུ་བ་ནང་བཞིན་རེད། ཁོར་ཡུག་ལ་དཔེ་འབྲེལ་བ་ཡོད་རེད་རེད་བ། ཨ་རི་ལུང་པ་དང་ཡུ་རོབ་དང་ཁེ་ན་ཌ་ལུང་པ་ནང་ལོགས་རྒྱ་གར་ནང་བཞིན་བོད་པའི་གི་གཞིས་ཆགས་ཡོད་མ་རེད། ཕྱི་ལོགས་ལ་འགྲོ་བ་ཡིན་ན་ཡང་དབྱིན་ཇི་རེད། ད་ཧྥ་རན་སི་དེ་བ་ཡིན་ན་ཁོང་ཚོ་སྐད་ལོགས་ཀ་རྒྱག་གི་འདུག་བ། ང་ཚོ་ཨ་རི་མི་ནི་སོ་ཊ་ལུང་པ་ཡིན་ན་ཡང་ད་དབྱིན་ཇི་རང་སྐད་རྒྱག་དགོས་རེད་བ། འདི་དང་ཆབས་ཅིག་སྤུ་གུ་ཅིག་སློབ་གྲྭ་འགྲོ་བ་ཡིན་ན་ཡང་སློབ་གྲྭ་འདི་ད་སྔོན་འགྲོ་ནས་རེད་བ། ལོ་5་ནས་སློབ་གྲྭ་འགྲོ་དུས་སྐབས་པོ་ཞོགས་ཀའི་ཆུ་ཚོད། ང་རང་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ནང་ལ་ད་བུ་མོ་གཉིས་ཡོད། གཅིག་ལོ་2་རེད། གཅིག་ལོ་7་རེད། ད་སྔོན་འགྲོ་འཛིན་གྲྭ་འགོ་བཙུགས་དུས་སྐབས་པོ་དབྱིན་ཇི་སློབ་གྲྭ་འདི་ཞོགས་ཀའི་ཆུ་ཚོད་8་དང་སྐར་མ་15་ནས་དགོང་དག་3་དང་ཕྱེད་ཀ་བར་དུ་སློབ་གྲྭ་ལ་འདུག་བྱས་ནས་བསྡད་དགོས་རེད་ཟེར་ནས་ཞུ་ཡ་ཡིན་པ། ད་ཆུ་ཚོད་8་ལྷག་ཅིག་སློབ་གྲྭ་འགྲོ་དུས་སྐབས་པོ་ད་སོ་སོ་གི་ཕ་གི་ལ་ད་དགེ་རྒན་གྱི་དབྱིན་ཇི་རེད། ཚང་མ་སོ་སོ་གི་ད་སློབ་ཕྲུག་སོ་སོ་གི་རོགས་པ་དེ་ཚོ་ཡིན་ན་ཚང་མ་དབྱིན་ཇི་རེད། དབྱིན་སྐད་ཆུ་ཚོད་8་ལྷག་ཅིག་རྒྱག་ཡའི་ཁོར་ཡུག་ནང་ལ་ཚུད་བསྡད་ཡོད་རེད། ནང་ལ་སླེབས་པ་ཡིན་ན་ཡང་ཊི་ཝི་ཅིག་བལྟ་བ་ཡིན་ན་ཡང་བརྙན་འཕྲིན་ཊི་ཝི་བལྟ་བ་ཡིན་ན་ཡང་རེད་བ། ཚང་མ་དབྱིན་སྐད་ཐོག་ནས་ཆགས་བསྡད་ཡོད་རེད། ཕྱི་ལོགས་གྲོང་པ་ཡིན་ན་ཡང་དབྱིན་ཇི་ཆགས་བསྡད་ཡོད་རེད། དེ་སོང་ཙང་པི་ལེ་ཇི་འདི་གི་ཐོག་ནས་གལ་སྲིད་ནང་ལ་བཞག་ཐུབ་པ་ཡིན་ན། ང་རང་གི་ཉམས་མྱོང་གི་ཐོག་ནས་ཕ་མ་ཅིག་ཡིན་པ་ཡིན་ན་ཡང་ང་ཚོ་རེད་བ་ཨ་རི་ལུང་པ་ནང་ལོགས་ལ་ལས་ཀ་ལ་ཆུ་ཚོད་8་ཕྱེད་ནང་སླེབས་དུས་སྐབས་པོ་ཨ་ནི་སོ་སོ་ལུས་དང་སེམས་གཉིས་ཀ་ཐང་ཆད་དུས་སྐབས་པོ་སོ་སོ་སྤུ་གུ་ལ་སོ་སོ་ད་ཡང་ཕ་མ་ཅིག་ཡིན་པ་ཡིན་ན་ལས་ཀ་ལ་དབྱིན་ཇི་ཡིན་དུས་སྐབས་པོ་ནད་པ་ཡིན་ན་དབྱིན་ཇི་ད་ལས་ཀ་ག་འདྲ་བྱས་ན་དབྱིན་ཇིའི་ཁོར་ཡུག་ནང་ལོགས་ང་ཚོ་དབྱིན་སྐད་རྒྱག་དགོས་རེད་བ། ནང་ལ་སླེབས་དུས་སྐབས་པོ་སྤུ་གུ་ལ་ཡང་དབྱིན་ཇི་ཤོར་འགྲོ་ཡས་ཀྱི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། གནས་སྟངས་མང་པོ་ཅིག་ལ་རེད་བ། འདི་སོང་ཙང་པི་ལེ་ཇི་དམ་བཅའ་དེ་འདྲ་ཅིག་ནང་ལ་གལ་སྲིད་སོ་སོ་གི་ལི་ཝིང་རུམ་ལ་འོར་བ་ང་རང་ཡིན་ན་ནང་ཡར་འཛུལ་བ་དང་གྱང་སྒང་ལ་སྒར་ཡོད། གཟིགས་གནང་བ་ཡིན་ན་རེད་བ། དེ་འདྲ་ཅིག་མཐོང་དུས་སྐབས་པོ་སོ་སོ་སེམས་པ་ནང་ལོགས་ཅིག་ལས་ཀ་ནས་སླེབས་དུས་སྐབས་པོ་ཐང་ཆད་དུས་སྐབས་པོ་སོ་སོ་ལ་དྲན་གསོ་ལ་ཡང་འགྲོ་ཅིག་རེད་བ། འདི་ཧ་ཅང་གི་ག་ལབ་དགོས་རེད། ཕན་ཐོགས་ཆེན་པོ་ཞེ་པོ་ཞིག་འདུག་ཟེར་ནས་ཞུ་ཡས་ཡིན་པ། ཨ་ནི་ང་རང་འགྲོ་བ་ཡིན་པ་ཡིན་ན་ག་དུས་ཡིན་ན་ཡང་ཅིག་བོད་པའི་གི་སྐད་དེ་གལ་ཆེན་པོ་ནང་ཆེ་ཤོས་ཤིག་བརྩི་གི་ཡོད་རེད་བ། ངའི་ཧ་ད་བུ་མོ་ལོ་7་རེད་བ། མོ་རང་བོད་རིགས་སྤུན་ཟླ་མང་པོ་ཅིག་ང་རང་ལ་ལབ་མྱོང་རེད་བ། ཨ་ནི་འདི་དང་ཆབས་ཅིག་ང་རང་ཧ་ད་དེ་ཊོ་རོན་ཊོ་ལུང་པ་ལ་སླེབས་བསྡད་ཡོད། དབྱར་ཁའི་གི་སོ་སོ་ནང་མི་ཐུག་ཡས་ཀྱི་ཐོག་ལ་འདི་ཊོ་རོན་ཊོ་ལ་སླེབས་བསྡད་ཡོད་རེད་བ། འདི་ཧ་ད་བི་ཌིའོ་ཊོ་རོན་ཊོ་ལ་རང་རྒྱག་བསྡད་ཡོད། ཊོ་རོན་ཊོ་ལ་ཡིན་ན་ཡང་བོད་རིགས་སྤུན་ཟླ་མང་པོ་ཅིག་ང་རང་ལབ་མཁན་བྱུང་སོང་། ཁྱོད་རང་སྤུ་གུ་བོད་སྐད་ཡག་པོ་རྒྱག་གི་འདུག་ཟེར་ནས་རེད་བ། དེ་སོང་ཙང་ང་རང་ག་དུས་ཡིན་ན་ཡང་ཅིག་བོད་སྐད་དེ་གལ་ཆེན་པོ་ནང་ཆེ་ཤོས་ཅིག་བརྩི་གི་ཡོད་ཟེར་ནས་ཞུ་ཡས་ཡིན་པ། འོ་དེ་ཅིག་དང་པོ་ཞུས་ན་བསམ་སོང་། ཨ་ནི་ག་ལབ་དགོས་རེད། ད་དེ་དམ་བཅའ་དེ་འདྲ་ཅིག་ནང་ལ་ཡོད་པ་ཡིན་ན་ཨ་ནི་ཏན་ཏན་གྱི་ཕན་ཐོགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན་པ། ད་ང་ཚོ་འགྲོ་བ་ཡིན་པ་ཡིན་ན་ང་རང་འགྲོ་ད་དེ་དམ་བཅའ་འདི་བཞག་བྱས་ནང་ལ་བོད་སྐད་མ་གཞི་སྒྲིག་འཛུགས་ཅིག་བཟོས་ཡོད་རེད། ང་ཚོ་ནང་ལ་ཡིན་ན་བོད་སྐད་མ་གཞི་རྒྱག་ཡ་ཡོད་མ་རེད། ང་རང་དང་ང་རང་སྐྱེ་དམན་གཉིས་ཀ་བོད་སྐད་རང་རྒྱག་གི་ཡོད། མཚམས་མཚམས་དབྱིན་ཇི་དེ་ཤོར་འགྲོ་གི་འདུག་ཡིན་ནའི་ཡང་ཤོར་འགྲོ་དུས་སྐབས་པོ་ཨ་ནི་དེ་འདྲའི་ཅིག་དམ་བཅའ་ཅིག་ད་ཅིག་མཐོང་དུས་སྐབས་པོ་སོ་སོ་ལ་དྲན་གསོ་ལེན་ཡ་གི་གོ་སྐབས་ཡག་པོ་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་ནས་ཞུ་ཡ་ཡིན་པ། དེ་དང་ཆབས་ཅིག་ང་རང་ཧ་ད་བུ་མོ་ལོ་2་དང་ལོ་7་གཉིས་ཀ་བོད་སྐད་ཧ་ལས་ཡག་པོ་རྒྱག་གི་ཡོད་རེད་བ། འོ་འདི་ཅིག་དང་པོ་ཅིག་ཞུས་ན་བསམ་སོང་། ང་རང་དང་ང་རང་སྐྱེ་དམན་གཉིས་ཀ་དཀའ་ལས་རྒྱག་བྱེད་རེད་བ། འོ་འདི་ཞུ་ཡས་ཡིན། ད་འདི་གཙོ་བོ་འདི་ཕན་ཐོགས་འདི་དངོས་གནས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན་ར། བོད་སྐད་རྒྱབ་པའི་གི་ནང་ལ་ཅིག་དེ་འདྲའི་ཅིག་འོ་ལྷན་རྒྱས་རྣམ་པ་ཚོ་ནི་དགོངས་ཚུལ་རང་ཞུ་གི་ཡོད། ངས་དཀྱིལ་མ་ལ་རི་ཀོར་ཌིང་བྱེད་ཀྱི་ཅིག་ཡང་ངེད་ཀྱི་ཕོན་གྱི་སི་ཊོ་རེཇ་དེ་ཕུལ་ཆགས་སོང་བ། འདི་སོང་ཙང་ཨ་ནི་སྐར་མ་10་15་སྐོར་སུ་མར་འགྲོ་བྱས། སི་ཊོ་རེཇ་དེ་ཡང་སྒོ་ནས་པར་རྙིང་པ་དེ་འདྲ་བསུབ་བྱས་བྱས་དེ་སྐོར་སུ་དགོངས་ཚུལ་ཞུ་གི། འདི་སོང་ཙང་ངེད་ཀྱི་བི་ཌི་ཡོ་ནང་ལ་ཡང་དཀྱིལ་མ་ལ་སྐད་ཆ་དེ་འདྲ་ཆད་པ་ཡིན་ན་དགོངས་ཚུལ་ཞུ་གི་ཡོད། ཨ་ནི་རེད། སྔར་དུ་ཞུ་བ་ནང་བཞིན་རེད། ད་མི་མང་པོ་ཅིག་གིས་ང་རང་ལ་ལབ་མཁན་བྱུང་སོང་། ཁྱེད་རང་ཕྲུ་གུ་བོད་སྐད་ཧ་ལས་ཡག་པོ་རྒྱག་གི་འདུག་ཟེར་ནས་རེད་བ། འདི་སོང་ཙང་སྔར་དུ་ཞུ་བ་ནང་བཞིན་རེད། ང་རང་དང་ང་རང་སྐྱེ་དམན་གཉིས་ཀ་ཨ་ནི་གང་ཐུབ་ཐུབ་ཅིག་ཕྲུ་གུ་ལ་བོད་སྐད་ཉི་མ་རྟག་པར་རྒྱབ་པའི་གི་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡོད། ཏན་ཏན་གྱི་ཧ་ད་གང་དུ་དམ་བཅའ་འདི་ང་རང་ཚོ་ཧ་ད་ནང་ལ་འདུག་སེ་བྱས་བཞག་ཡོད་རེད་བ། པི་ལེཇ་འདི་འདི་གི་ཏན་ཏན་ཅིག་ཕན་ཐོགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན་པ། འདི་དང་ཆབས་ཅིག་རེད། སྔར་དུ་ཞུ་བ་ནང་བཞིན་རེད། ད་རྒྱ་གར་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཅིག་ཡང་ཏན་ཏན་ཅིག་བཞག་ཐུབ་ན་ག་རེ་ཁེ་ཕན་ཏན་ཏན་ཅིག་འགྲོ་གི་རེད་བསམ་གྱི་འདུག་སྔར་དུ་ཞུ་བ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་བོད་པའི་གི་སྐད་བོད་པའི་གི་རིག་གཞུང་སྲུང་སྐྱོབ་ཆེད་དུ་ཆགས་བསྡད་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་རྒྱབ་སྐྱོར་བསྟན་ཡ་ཅིག་ད་འདི་དང་ཆབས་ཅིག་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ལ་ཨ་ནི་རྒྱབ་སྐྱོར་བསྟན་ཡ་འདི་རེད་བ། ཨ་ཅང་ཅང་ཨ་ནི་དེ་འདྲས་ཅིག་ཕན་ཐོགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། འདི་མཉམ་དུ་ལ་སྔར་དུ་ཞུ་བ་ནང་བཞིན་ཡང་རྒྱ་གར་ནང་ལ་བོད་རིགས་སྤུན་ཟླ་མང་པོ་ཅིག་ལོ་གཞོན་སྐྱེས་དང་ཕ་མ་གཞོན་པ་མང་པོ་ཅིག་ཡང་ཨ་རི་ལ་སྤོ་མཁན་དེ་འདྲས་ཅིག་མང་པོ་ཅིག་ཆགས་བསྡད་འདུག་བ། འདི་སོང་ཙང་དེ་འདྲས་ཅིག་ནང་ལ་པི་ལེཇ་ཡོད་པ་ཡིན་ན་ཏན་ཏན་ཅིག་ཕན་ཐོགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ཨོ་ཨ་ནི་ད་སྐད་ཆ་འདི་ཡག་ཅིག་མ་ཅིག་སྐོར་ར་རྒྱག་ནས་མང་པོ་ཞེ་པོ་ཅིག་འགྲོ་སོང་། ད་མཐའ་མ་འདི་ལ་དུས་ཚོད་མང་པོ་ཅིག་བཀག་མ་དགོས་པ་བྱས་རེད་བ། ད་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་རེད་བ། ང་ཚོ་ད་ང་ཚོ་ཚང་མ་སྔས་མགོ་སྒང་ལ་མགོ་བཞག་བྱས་གཉིད་ལམ་བཏང་ཡ་དུས་ཚོད་འདི་རྫོགས་ཚར་ཤག་ད་ང་ཚོ་ཚང་མ་ཡར་ལངས་བྱས་ང་ཚོ་གཉིད་ལམ་བཏང་ཡ་འདི་དུས་ཚོད་འདི་སླེབས་ཚར་ཤག་ཟེར་ནས་ཞུ་ཡས་ཡིན། ཉེ་ཆར་རང་ཕྱི་ཟླ་7་པའི་ཏ་རིག་2་ལ་ང་ཚོ་དཔའ་བོ་བློ་དགའ་རང་བཙན་ར་རེད་བ། བློ་བཟང་དཔལ་ལྡན་ལགས་སྐུ་ལུས་མེ་སྲེག་བཏང་བ་རེད། སོ་སོ་གི་ལུས། སོ་སོ་གི་སེམས། སོ་སོ་གི་ལས་ཀ། སོ་སོ་གི་པེ་ཤག་སོ་སོ་གི་ནང་མི་ཚང་མ་གཡུག་བྱས་སྐུ་ལུས་མེ་སྲེག་བཏང་བ་རེད། བཏང་ཡ་རྒྱུ་བ་རྒྱུ་མཚན་གཙོ་བོ་འདི་ང་ཚོ་བོད་རིགས་སྤུན་ཟླ་བོད་ནང་ལོགས་ཉེ་ཆར་རང་ཕྱི་ཟླ་7་པའི་ཏ་རིག་1་ལ་Ethnic Unity Law ཁྲིམས་འདི་བོད་པའི་གི་སྐད། བོད་པའི་གི་ངོ་བོ། བོད་པའི་གི་ཡི་གེ། བོད་པའི་གི་རིག་གཞུང་རྩ་མེད་བཏང་ཡ་གི་ཐོག་ལ་ཁོ་རང་གིས་སོ་སོ་གི་སྐུ་ལུས་མེ་སྲེག་བཏང་བ་རེད། རེད་བ། ད་ཁོ་རང་གིས་སོ་སོ་ལུས། སོ་སོ་གི་སེམས། སོ་སོ་གི་པེ་ཤག་སོ་སོ་ལས་ཀ་ནང་མི་ཚང་མ་བཞག་བྱས་ང་རང་ཚོ་བོད་རིགས་སྤུན་ཟླ་གི་དོན་དག་ལ་དེ་འདྲས་ཅིག་ལས་འགུལ་དངོས་གནས་གསུམ་ཅིག་ཆེན་པོ་ཞེ་པོ་ཅིག་ཕུལ་གནང་ཡོད་རེད་བ། ད་འདི་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་བོད་རིགས་སྤུན་ཟླ་རེ་རེ་བྱས་ནས་ཨ་རིའི་ལུང་པ་དང་རང་དབང་ལུང་པ་ལ་བསྡད་མཁན་རྣམ་པ་ཚོ། རྒྱ་གར་ལུང་པ་ལ་ཡིན་ན་ཡང་ཅིག་མ་བྱས་ན་ཏག་ཏག་ཅིག་བསྡད་ཀྱི་མེད་པ་གི་ང་རང་ལ་ཚོར་བ་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་རེད་བ། འདི་སོང་ཙང་ང་ཚོ་ཚང་མས་ཀྱི་ད་ཅིག་དེ་འདྲས་ཅིག་དམ་བཅའ་ཅིག་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དྲན་གསོའི་ཆེད་དུ་ང་ཚོ་ནང་ལ་ཚང་མ་ཅིག་བཞག་ཐུབ་པ་ཡིན་ན་རེད་བ། ཁོ་རང་ཡིན་ན་ཡང་ཨོ་ད་ང་དེ་ངེད་ཀྱི་ལས་འགུལ་དེ་འདྲས་ཅིག་སྤེལ་ཡས་ཀྱི་རྒྱུ་བ་རྒྱུ་མཚན་གཙོ་བོ་དེ་ད་བོད་རིགས་སྤུན་ཟླ་ལ་ཅིག་དངོས་གནས་ཀྱི་ཕན་ཐོགས་སོང་ཟེར་ནས་ཅིག་ཨ་ནི་ཁོ་རང་གི་སེམས་ལ་ཏན་ཏན་ཅིག་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་རེད་བ། འདི་དང་ཆབས་ཅིག་སྔར་དུ་ཞུས་པ་ནང་བཞིན་རེད། ད་སྤྱི་ཟླ་7་པའི་ཏ་རིག་6་རྒྱལ་བ་རིན་པོ་ཆེ་རེད་བ། ད་དགུང་ལོ་91་ཕེབས་ཡོད་རེད་བ། ད་བོད་རིགས་སྤུན་ཟླ་རྣམ་པ་ཚོ་གཟིགས་གནང་དང་རེད་བ། རྒྱལ་བ་རིན་པོ་ཆེ་གི་ད་ཞལ་རས་དང་རྒྱལ་བ་རིན་པོ་ཆེ་གི་ད་བརྙན་ཐུང་ནང་ལ་གཟིགས་གནང་དུས་མང་པོ་ག་ག་སྙིང་རྗེ། ཁོང་དགུང་ལོ་བགྲེས་པོ་ཕེབས་ཤག་རེད་བ། ད་ང་ཚོ་ཚང་མས་ཀྱི་ཅིག་མ་ཕྱིན་ན་ཅིག་ག་ལབ་རེད། ང་རང་འགྲོ་གི་བྱས་ན་ཅིག་སེམས་པ་བདེ་པོ་ཆགས་ས་མ་རེད་རེད་བ། དངོས་གནས་གསུམ། ད་དེ་འདྲས་ཅིག་ང་ཚོ་དམ་བཅའ་ཅིག་ང་རང་ཚོ་ནང་མི་ཚང་མས་ཀྱི་ནང་ལ་བཞག་ཐུབ་པ་ཡིན་ན། ཨ་ནི་ཏན་ཏན་གྱི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དྲན་གསོ་དང་བོད་ནང་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ལ་རྒྱབ་སྐྱོར་དང་ད་ལྟ་ཉེ་ཆར་རང་Ethnic Unity གི་ལོ་ཁྲིམས་གསར་པ་གི་ངོ་རྒོལ་རྒྱག་ཡ་གི་ཐོག་ལ་ཏན་ཏན་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་དང་ཆབས་ཅིག་ང་རང་བསམ་ཚུལ་ལ་རེད་བ། བསམ་བློ་མང་པོ་བཏང་ཡིན། རྒྱ་ནག་གཞུང་གིས་ཏན་ཏན་གྱིས་ཨ་རི་ལུང་པ་ནང་ལོགས་ལ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཕ་མ་ཅིག་སྙིང་རྗེ་སྤུ་གུ་ལ་བོད་སྐད་ཨིན་ཇི་རྒྱག་གི་ཡོད་མཁན་མང་པོ་ཞེ་པོ་ཅིག་དོ་སྣང་བྱུང་སོང་བ། ད་ང་ཚོ་སྔར་དུ་ཞུ་བ་ནང་བཞིན་རེད། ཁག་ནི་ཁག་ཡོད་མ་རེད་རེད་བ། ཁོར་ཡུག་དེ་གསར་བ་རེད། ཁོར་ཡུག་ལོགས་ཀ་རེད། རྒྱ་གར་གྱི་གཞིས་ཆགས་ནང་བཞིན་མཐུན་རྐྱེན་འཛོམས་པོ་ཡོད་མ་རེད། བོད་པའི་རིག་གཞུང་གི་དེ་འདྲའི་འགྲོ་ཅིག་རེད་བ། གཞིས་ཆགས་འདྲ་བོ་དང་སློབ་གྲྭ་འདྲ་བོ་ཅིག་ཡིན་ན་ཡང་ཁག་མེད་རེད་ལབ་ནས་འདུག་བསྡད་བསྡད་པ་ཡིན་ན་ཏག་ཏག་ཅིག་རྩ་བ་ཉིད་ནས་འགྲིག་གི་མི་འདུག་རེད་བ། སྔར་དུ་ཞུ་བ་ནང་བཞིན་རེད། ང་རང་ཡིན་ན་ཡང་སྤུ་གུ་གཉིས་ཀྱི་ང་དང་སྐྱེ་དམན་ཕ་མ་ཆགས་བསྡད་ཡོད། ཡིན་ནའི་ཡང་ག་དུས་ཡིན་ན་ཡང་ང་རང་བུ་མོ་རྒན་པ་དང་པོ་སྐྱེས་དུས་མགོན་པོ་ངའི་སྐྱེ་དམན་ནང་ལ་ལོ་2་བསྡད་རེད་རེད་བ། ཨ་ནི་ངའི་སྐྱེ་དམན་གྱིས་བོད་སྐད་རང་རྒྱབ། ཨ་ནི་དེ་འདྲས་ཅིག་མོ་རང་ད་བོད་ད་ལོ་7་སོན་ཡོད་རེད། ང་རང་གཉིས་ཀ་གིས་ཧ་རུ་བ་རུ་བྱས་བྱས་བོད་སྐད་ཧ་ལས་ཡག་པོ་མི་མང་པོ་ཅིག་རྒྱག་གི་འདུག་ཟེར་ནས་ཞུས་སོང་། བོད་སྐད་95%་ར་ཅིག་དཔེ་ཡག་པོ་རྒྱག་གི་ཡོད་རེད་བ། 5%་དེ་ད་མཚམས་མཚམས་ཨིན་སྐད་དེ་འདྲ་ཅིག་རྒྱག་པའི་གི་གནས་སྟངས་ཆགས་ཀྱི་འདུག་བ། ཡིན་ན་ཡང་ནང་ལོགས་ལ་ང་ཚོ་གི་སྒྲིག་འཛུགས་ཅིག་བཟོས་ཡོད། བོད་སྐད་མ་གཞི་རྒྱག་ཡ་ཡོད་མ་རེད་ཟེར་བ། ད་ངས་ལོ་འོ་འདི་ཅིག་ཞུས་ན་བསམ་སོང་། འདི་དང་ཆབས་ཅིག་ང་རང་སྤུ་གུ་གཉིས་པ་ད་ལོ་2་ཆགས་བསྡད་ཡོད། མོ་རང་སྐྱེས་དུས་མགོན་པོ་ཡང་ང་རང་ལས་ཀ་དེ་ཕུལ་ཊའིམ་གྱི་ལས་ཀ་ཅིག་སྨན་ཁང་ནང་ལ་བྱེད་ཀྱི་ཡོད། འདི་ཚང་མ་ཕར་བཞག་བྱས་གཡུག་བྱས་ལས་ཀ་ཨོན་ཀོལ་ནང་ལོགས་ད་དེ་འདྲས་ཅིག་འཛུལ་ཡིན་པ། ཨོན་ཀོལ་ལབ་པ་ཡིན་ན་ད་སོ་སོ་གི་བེ་ནི་ཕིཊ་དེ་འདྲ་གལ་དགོས་ཅིག་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་ནམ་རྒྱུན་གྱི་ཅིག་ལས་ཀ་མང་པོ་བྱེད་ཀྱི་དུས་ཚོད་དེ་གོ་སྐབས་རག་གི་ཡོད་མ་རེད། ཡིན་ན་ཡང་སོ་སོ་གི་གལ་ཆེ་དོན་ཆེན་ཅིག་མཐོང་བྱས། དཔེར་ན་ཆ་བཞག་ན་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བཀའ་སློབ་ནང་གསུངས་པ་ནང་བཞིན་རེད། ཁོ་རང་ཡིན་ན་ཡང་སོ་སོ་ལུས་སོ་སོ་གི་སེམས་རོ་སོ་སོ་གི་ལས་ཀ་སོ་སོ་གི་པེ་ཤག་ནང་མི་ཚང་མ་གཡུག་བྱས། བོད་རིགས་སྤུན་ཟླ་རྣམ་པ་དོན་དག་དང་ང་ཚོ་རོ་མི་རེ་རེ་གི་དོན་དག་ལ་ཁོ་རང་གི་ལུས་དང་སེམས་སྐུ་ལུས་མེ་སྲེག་བཏང་རོ། དེ་སོང་ཙང་ང་ཚོ་ཚང་མ་ལ་བྱེད་ཐུབ་ཡ་ཡོད་རེད་རོ། འདི་ང་ཚོ་བྱེད་དགོས་ཡ་ཅིག་རེད་ཤག་རོ། སྤྱིར་བཏང་གི་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་མི་མང་པོ་ཅིག་བཀའ་མོལ་གནང་རྒྱུ་དང་། ད་ཧན་ད་སྙིང་རྗེ་ལུང་པ་ག་བ་ག་ས་ལ་སྐད་འབོད་རྒྱག་རྒྱུ་དེ་འདྲ་མཐོང་གི་འདུག་དེ་དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད་རོ། ང་རང་ཡིན་ན་ཧན་ད་ཀྲོ་རོན་ཊོ་ལ་སླེབས་ཡོད་རོ། ང་རང་སྐྱེ་དམན་གྱི་ཕ་མ་གི་ནང་ལ་འདུག་བྱས་ནས་བསྡད་ཡོད་རོ། ཡིན་ན་ཡང་ཁ་སང་ཉེ་ཆར་རང་དཔའ་བོ་ལགས་ཀྱི་སྐུ་ལུས་མེ་སྲེག་བཏང་ཚར་བའི་རྗེས་ལ་ཧན་ད་ཀྲོ་རོན་ཊོ་གི་ཧན་ད་རྒྱ་མི་གི་གཞུང་ཚབ་རོ། རྒྱ་མི་གི་ཀོན་སུ་ལེཊ་ལ་ང་ཚོ་ང་རང་སྐད་འབོད་རྒྱག་ག་ཕ་གིར་འགྲོ་ཡིན་རོ། ང་རང་སྐྱེ་དམན་ཡིན་ན་ནང་ལ་བསྡད་བྱས་ཡང་སྤུ་གུ་ལྟ་ནས་བསྡད་པ་རེད། ནང་རེ་རེ་བྱས་ནང་མི་མི་རེ་རེ་བྱས་འགྲོ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་ང་རང་འགྲོ་ཡིན་རོ། དངོས་གནས་བྱས་ན་ང་རང་དེ་གུང་སེང་སླེབས་བསྡད་ཡོད་ཅིག་དགའ་དགའ་སྤྲོ་སྤྲོ་བཏང་ཡ་གི་དུས་ཚོད་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཡང་སོ་སོའི་ནང་མི་མཉམ་དུ་དུས་ཚོད་བཏོན་བྱས་འདི་དང་ཆབས་ཅིག་སྐད་འབོད་རྒྱག་ག་དེ་འདྲས་བྱས་འགྲོ་ཡིན་རོ། འདི་ལྟར་སོ་སོ་ཞུ་ཡས་དེ་ག་ཅིག་ནས་ལབ་ཀྱི་ཡོད་ལབ་པ་ཡིན་ན། ང་ཚོ་ཚང་མ་གི་འགན་ལེན་དང་ལས་འགན་ཅིག་ཏན་ཏན་ཅིག་ང་ཚོ་འཁྱེར་ཡས་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན་རོ། འདི་སོང་ཙང་ད་ལྷན་རྒྱས་རྣམ་པ་ཚོ་གལ་སྲིད་ང་རང་གི་ཧན་ད་དམ་བཅའ་རོ། Tibetan Language Preservation Pledge བོད་པའི་ pledge རོ། བོད་པའི་གི་སྐད་དེ་སྲུང་སྐྱོབ་བྱེད་ཡས་ཀྱི་ཐོག་ལ་དམ་བཅའ་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདོད་པ་ཡོད་པ་ཡིན་ན། ངེད་ཀྱི་བི་ཌི་ཡོ་འདི་གི་མཐའ་མ་དེ་ལ་ངེད་ཀྱི་ pledge དེ་པར་རྒྱག་ནས་དེ་འདྲས་ཅིག་བཞག་དགོས་རོ། ལྷན་རྒྱས་རྣམ་པ་ཚོ་སི་ཀི་རིན་ཤོཊ་རྒྱག་ནས་ཨ་ནི་དེ་འདྲས་ཅིག་ནང་ལ་ཨ་ནི་བཟོ་ཡས་ཀྱི་གོ་སྐབས་ཅིག་དེ་འདྲས་ཅིག་ཕུལ་གནང་གི་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་མི་མང་རྣམ་པ་ཚོ་གང་མང་མང་ཅིག་ཐུགས་རྗེ་གཟིགས་རོ། ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྙིང་རྗེ་ལགས་དང་ལེན་མེ་སེ་ཇི་དེ་ག་རེ་བྱེད་ཀྱི་འདུག་མཛུབ་གུ་གཉིས་བཅས་སྦྱར་བྱས། ལྷན་རྒྱས་རྣམ་པ་ཚོ་ད་བོད་ནང་ལོགས་ད་ཏན་ཏན་གནས་སྟངས་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་བོད་པའི་གི་རིག་གཞུང་བོད་པའི་གི་རྩ་དོན་ཐོག་ལ་དཀའ་ལས་རྒྱག་རོགས་གནང་ཟེར་ནས་ཐལ་མོ་གཉིས་སྦྱར་འདུག་བ། དེ་ནང་བཞིན་གྱི་ད་ང་རང་ཡིན་ན་དེ་ཐལ་མོ་སྦྱར་གྱི་ཡོད། ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་གི་ང་རང་གི་ཧན་ད་ལས་འགུལ་ཅིག་གསར་བ་ཅིག་འགོ་བཙུགས་ཀྱི་ཡོད། འདི་གི་དམ་བཅའ་རོ་འདི་ལ་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་འདི་དང་ཆབས་ཅིག་གལ་སྲིད་ལྷན་རྒྱས་རྣམ་པ་ཚོ་འདི་ pledge དེ་སྔར་དུ་ཞུ་བ་ནང་བཞིན་རེད། ངེད་ཀྱི་བི་ཌི་ཡོ་འདི་གི་རི་ཀོར་ཌིང་གི་ལཱ་སི་ཊི་ལ་ངེད་ཀྱི་ pledge དེ་པར་རྒྱག་ནས་བཞག་དགོས་རོ། ལྷན་རྒྱས་རྣམ་པ་སི་ཀི་རིན་ཤོཊ་རྒྱག་ནས་ཨ་ནི་ག་ལབ་དགོས་རེད། འདི་མར་བཏོན་གནང་བྱས་ནང་ལ་ནང་མི་རེ་རེ་གི་ནང་ལ་སྦྱར་ཐུབ་པ་ཡིན་ན་ཏན་ཏན་ཅིག་ཕན་ཐོགས་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ཧན་ད་ངེད་ཀྱི་ནང་ལ་དེ་འདྲ་ཅིག་ pledge སྦྱར་ཡོད། མཇུག་མ་ང་རང་གི་སྤུ་གུ་ལ་སྤུ་གུ་འདྲ་ཅིག་སྐྱེས་པ་ཡིན་ན་མོ་རང་གི་ནང་ལ་ཏན་ཏན་ཅིག་རྒྱབ་པའི་གི་བསམ་བློ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། དཔེར་ན་ཆ་ང་ཚོ་ཚང་མ་གི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་རེད་བ། མཆོད་བཤམས་ཡོད་རེད་བ། འདི་ནང་བཞིན་གྱི་ང་ཚོ་དེ་འདྲའི་ pledge ཅིག་ནང་ལ་བཞག་ཐུབ་པ་ཡིན་ན་སོ་སོ་གི་སྤུ་གུ་སྤུ་གུ་ཡི་སྤུ་གུ་ཡི་ང་ཚོ་མི་ཐོག་མང་པོ་གི་དེ་འདྲའི་ཅིག་ pledge དེ་ལ་རྒྱབ་སྐྱོར་གནང་བྱས་རེད་བ། ཨ་ནི་ལོ་100། 200 300 1000 ལྷག་ཅིག་པི་ལེ་ཤི་དེ་ཏན་ཏན་གྱི་བང་རིམ་བྱས་བྱས་རེད་བ། ཨ་ནི་མི་ཐོག་མང་པོ་ཅིག་ལ་ཏན་ཏན་གྱི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སྔར་དུ་ཞུས་པ་ནང་བཞིན་རེད། ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ནང་ལ་མཆོད་བཤམས་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་རེད་བ། འདི་ནང་བཞིན་གྱི་དེ་འདྲའི་པི་ལེ་ཤི་བཞག་ཐུབ་པ་ཡིན་ན། ཏན་ཏན་གྱི་ང་རང་ཚོ་གི་སྤུ་གུ་སྤུ་གུ་སྤུ་གུ་དེ་འདྲའི་བཞག་ཐུབ་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་ང་རང་འདྲ་བོ་ཅིག་ཡིན་པ་ན་ངའི་པཱ་ལགས་ཨ་མ་ལགས་སྔོན་མ་ནང་ལ་མཆོད་བཤམས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡོད་རེད་བ། འདི་ནང་བཞིན་གྱི་ད་ང་རང་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་རེད། མཆོད་བཤམས་ཡོད་རེད། ད་འདི་ནང་བཞིན་གྱི་པི་ལེ་ཤི་དེ་འདྲ་བཞག་ཐུབ་པ་ཡིན་ན། སོ་སོ་གི་དོན་དག་མི་ཚེ་གཅིག་པོ་ཅིག་མིན་པ་བྱས་ལོ་50 100 200 300 400 500 1000 ཏན་ཏན་ཅིག་ང་ཚོ་གི་པི་ལེ་ཤི་དེ་ལ་ཨ་ནི་བོད་སྐད་རང་ནང་ལ་རྒྱག་གི་ལབ་ཡ་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་དང་སྔར་དུ་ངས་གསལ་བཤད་གནང་ཞུས་པ་ནང་བཞིན་རེད། ཡང་འདི་ཅིག་གོ་ནས་གསལ་བཤད་གནང་ན་བསམ་སོང་། ཡང་ལྷན་རྒྱས་རྣམ་པ་ཚོ་ཁ་ཤས་ཀྱིས་ཨོ་ད་པི་ལེ་ཤི་དེ་བོད་ཡིག་ཐོག་ནས་བྲིས་མི་འདུག་དབྱིན་ཇིའི་ཐོག་ནས་ག་ཅིག་བྲིས་དགོས་རེད་དེ་ནས་བསམ་བློ་ཅིག་སླེབས་སྲིད་ཀྱི་རེད་བ། དབྱིན་ཇིའི་ཐོག་ནས་བྲིས་ཡས་དེ་རྒྱུ་མཚན་ཅི་ད་གང་དུ་ངས་བོད་ཡིག་ཐོག་ནས་ཏོག་ཙམ་བྲིས་ཡོད། ང་བོད་པ་ཡིན། ང་བོད་སྐད་ཤེས་ཀྱི་ཡིན་ཟེར་ནས་བྲིས་ཡོད་རེད་བ། དབྱིན་ཇིའི་ཐོག་ནས་ག་ཅིག་བྲིས་དགོས་ཟེར་བ་ཡིན་ན་གཙོ་བོ་དེ་སྔར་དུ་ཞུས་པ་ནང་བཞིན་རེད། ད་ཨ་རི་ལུང་པ་ནང་ལོགས་མང་པོ་ཅིག་ཕ་མ་གི་སྤུ་གུ་ལ་དབྱིན་ཇི་སྐད་ཤོར་འགྲོ་གི་ཡོད་རེད། རྒྱག་འགྲོ་གི་ཡོད་རེད། ཨ་ནི་ཨ་རི་ལུང་པ་ནང་ལོགས་ལ་བོད་རིགས་སྤུན་ཟླ་དེ་ཚོ་ད་དམིགས་བསལ་གྱི་ལོ་གཞོན་སྐྱེས་དེ་ཚོ་རེད་བ། ཕ་མ་གཞོན་པ་དང་ལོ་གཞོན་པ་དེ་ཚོ་དེ་འདྲས་ཅིག་ནང་ལ་རྒྱག་ཐུབ་པ་ཡིན་ན་དབྱིན་ཇིའི་ཐོག་ནས་ཀློག་ཐུབ་པ་ཡིན་ན་ཨ་ནི་དབྱིན་ཇི་གི་ཀློག་ཐུབ་ཀྱི་རེད་བ། ཨ་ནི་ཁོ་རང་ཚོ་ལ་ཅིག་ག་ལབ་དགོས་རེད། ཅིག་དབྱིན་ཇིའི་ཐོག་ནས་ཀློག་བྱས་ཨ་ནི་བོད་སྐད་རྒྱག་ཐུབ་ཡས་ཀྱི་ཀློག་ཡས་ཀྱི་ཅིག་ལས་སླ་པོ་ཆགས་བྱས་ཨ་ནི་ཅིག་ག་ལབ་དགོས་རེད། སྟབས་བདེ་པོ་ཆགས་བྱས་རེད་བ། ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཀྱི་ཐོག་ནས་དབྱིན་ཇིའི་ཐོག་ནས་དེ་བྱས་ནས་བྲིས་ཡོད་ཟེར་ནས་ཞུ་ཡས་ཡིན་རེད་བ། འོ་འདི་ཞུས་ན་བསམ་སོང་། ཨ་ནི་ཡང་འདི་ཨ་རི་ལུང་པ་ནང་ལ་སྤུན་མཆེད་བོད་རིགས་སྤུན་ཟླ་ཡང་ལོ་གཞོན་པ་མང་པོ་ཞིག་དེ་བ་སྐྱེ་གི་ཚོ་བོད་ཡིག་ཀློག་ཡ་ཚོ་དཀའ་ལས་ཁག་པོ་ཆགས་སྲིད་ཀྱི་རེད། དབྱིན་ཇིའི་ཐོག་ནས་ཀློག་ཡ་ནི་ལས་སླ་པོ་རེད་བ། གཙོ་བོ་དེ་ཡི་གེ་བྲིས་ཡས་དེ་ང་རང་གི་བསམ་ཚུལ་ལ་ད་གལ་ཆེན་པོ་རེད། དེ་ཡིན་ན་ཡང་གལ་ཆེ་ཤོས་དེ་ང་ཚོ་གི་བོད་སྐད་རྒྱབ་ཡས་དེ་རེད་བ། དབྱིན་ཇིའི་ཐོག་ནས་དེ་འདྲས་ཅིག་པི་ལེ་ཤི་བྲིས་པ་ཡིན་ན་ཡང་བོད་སྐད་དེ་གཙོ་བོ་དེ་དེ་གི་ལན་དེ་ལན་བདག་ལན་དེ་གལ་ཆེ་ཡ་དེ་རེད་བ། བདག་ལན་གྱི་རྒྱུ་རྐྱེན་དེ་ག་རེ་ཟེར་བ་ན་ནང་ལ་བོད་སྐད་རང་རྒྱག་གི་ཟེར་བ། འོ་ལགས་སོ། མཐའ་མ་དེ་དེ་རང་ཞུ་ཡས་ཡིན། ལྷན་རྒྱས་རྣམ་པ་ཚོ་ཨ་ནི་གང་མང་མང་ཅིག་རྒྱབ་སྐྱོར་གནང་བའི་རེ་བ་ཡོད་རེད་བ། གལ་སྲིད་ལྷན་རྒྱས་རྣམ་པ་ཚོ་ལགས་སོ། དེ་ནི་ལྷན་རྒྱས་རྣམ་པ་ཚོ་ཨ་ནི་ཡིན་གཅིག་མིན་གཅིག་གལ་སྲིད་ལྷན་རྒྱས་རྣམ་པ་ཚོ་ང་རང་གི་ད་ལས་གཞི་གསར་པ་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དྲན་གསོའི་གི་ཐོག་དང་བོད་ནང་ལ་ད་ Ethnic Unity Law གི་ངོ་རྒོལ་གྱི་ཐོག་ལ་ད་ཨ་ནི་ཅིག་ལྷན་རྒྱས་རྣམ་པ་ཚོ་རྒྱབ་སྐྱོར་གནང་ཡ་གི་འདོད་པ་ཡོད་ན་ཡིན་གཅིག་མིན་གཅིག་ཀོ་མེན་ནང་ལ་ཀོ་མེན་བྲིས་རོགས་གནང་། ཨ་ནི་གལ་སྲིད་ལྷན་རྒྱས་རྣམ་པ་ཚོ་ཨི་མེལ་གྱི་ཐོག་ནས་ང་རང་གི་ག་ལབ་དགོས་རེད། ད་པི་ལེ་ཇི་རེད་བ། དམ་བཅའ་འདི་གི་འགོ་གནང་བ་ཡིན་ན་ངེད་ཀྱི་ཨི་མེལ་ནང་ལ་བཏང་དགོས་ཟེར་ནས་ཞུ་ཡས་ཡིན། ཨ་ནི་འདི་གི་ད་པར་སའི་ཛི་ཡོད་རེད་བ། ང་རང་ཡིན་ན་ད་པར་སའི་ཛི་དེ་ཝོལ་གྷྲིན་ལ་འགྲོ་ཡིན་རེད་བ། ཝོལ་གྷྲིན་ལ་འགྲོ་དུས་མགོན་པོ་ཁོང་ཚོ་གི་ཚད་དེ་ཏག་ཏག་འདུག་ད་ངེད་ཀྱི་ད་PDF ཕའིལ་དེ་ཨི་མེལ་ལྷན་རྒྱས་རྣམ་པ་ཚོ་གལ་སྲིད་ཨི་མེལ་དགོས་ཡིན་ན་ང་རང་ཨི་མེལ་བཏང་རོགས་གནང་། ཡང་སི་ཀྲིན་ཤོཊ་རྒྱག་ནས་སོ་སོ་གིས་བྱས་ན་འགྲིག་ཡོད་རེད། སོ་སོ་རང་གིས་ཡང་ངའི་ནང་བཞིན་ཡིན་གཅིག་མིན་གཅིག་པི་ལེ་ཇི་དེ་འདྲས་ཅིག་གཅིག་པ་གཅིག་རྐྱང་བྲིས་དགོས་མ་རེད། སོ་སོ་ལོགས་ཀ་བཟོས་ན་འགྲིག་ཡོད་རེད་རོ། དེ་འདྲས་ཅིག་བྱས་གནང་བ་ཡིན་ན་ཨ་ནི་ཏན་ཏན་གྱི་པར་ཕ་རེམ་འདི་ཝོལ་གྷྲིན་ནས་ཉོ་ཡ་ཡོད་རེད། སྒོར་མོ་10 15ཅིག་རེད་རོ། འདི་ཐེངས་མ་གཅིག་མ་ཞིག་ཉོ་དགོས་མ་རེད། འགོ་ནས་འགོ་ནས་ཉོ་དགོས་མ་རེད་བ། ཨ་ནི་ནང་རང་ལ་བཀར་ནས་བཞག་ཡ་རེད། ད་ང་རང་གི་དམིགས་ཡུལ་འདྲ་བོ་ཅིག་ངེད་ཀྱི་ཧ་ད་པི་ལེ་ཇི་དེ་སྒང་ལ་བཞག་པ་ནང་བཞིན་རེད། བོད་སྐད་སྲུང་སྐྱོབ་བྱེད་ཡས་ཀྱི་དམ་བཅའ་རེད་བ། མ་འོངས་པ་ང་རང་ཅིག་མི་ཚེ་རྫོགས་པའི་གི་དུས་ཚོད་ཅིག་སླེབས་དུས་མགོན་པོ་ང་རང་གི་པི་ལེ་ཇི་དེ་སོ་སོ་སྤུ་གུ་ལ་ཏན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 ་ཅིག་བཟོས་བྱས་ཕུལ་གནང་ཡིན་རེད་བ། སོ་སོ་སྤུ་གུ་ཡིན་ན་ཡང་མཇུག་མ་མ་འོངས་པ་ཅིག་ཕྱི་ལོགས་སྤོས་བྱས་སོ་སོ་ཁང་པ་ཅིག་ནང་ཕྱི་ལོགས་སྤོས་དུས་མགོན་པོ་ཏན་ཏན་ཅིག་ང་རང་པི་ལེ་ཇི་ཏན་ཏན་ཅིག་ནང་ལ་བཞག་རོགས་གནང་ཟེར་ནས་སྤུ་གུ་ལ་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ཏན་ཏན་རང་ཅིག་ང་ཚོ་ཚང་མས་ཀྱི་མཉམ་རུབ་བྱས་ནས་བྱེད་ཐུབ་པ་ན་སྔར་དུ་ཞུས་པ་ནང་བཞིན་རེད། ང་ཚོ་ཚང་མས་ཀྱི་ནང་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ཡོད་རེད། ང་ཚོ་ཚང་མས་ཀྱི་ནང་ལ་མཆོད་བཤམས་ཡོད་རེད། འདི་ནང་བཞིན་གྱི་ང་ཚོ་ཏན་ཏན་ཅིག་ད་ལམ་ལུགས་རེད་བ། སིས་ཊམ་ལབ་རེད་བ། ཅིག་དམ་བཅའ་གསར་པ་ཅིག་ཚང་མས་ཀྱི་ནང་ལ་བཞག་ཐུབ་པ་ཡིན་ན་ཏན་ཏན་གྱི་ང་རང་ཚོ་གི་མི་ཐོག་གསུམ་པ་དེ་ཡང་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། མི་ཐོག་གསུམ་པ་ལབ་པ་ཡིན་ན་ད་ཨ་རིའི་ལུང་པ་ནང་ལ་སྐྱེ་མཁན་དེ་ཚོ་རེད་བ། ཁོ་རང་ཚོ་ལ་ད་ཅིག་ཏན་ཏན་ཅིག་དམ་བཅའ་ད་ནི་ང་རང་ཚོ་ཡིན་པ་ནི་ང་རང་ད་ཕ་མ་ལོ་འབྲིང་བ་ཆགས་བསྡད་ཡོད། ང་ཚོ་ཕ་མ་ལ་ཡིན་ན་ཡང་ཅིག་དྲན་གསོ་ཆགས་ཡ་ད་སྔར་དུ་ཞུས་པ་ནང་བཞིན་རེད། དེ་ལ་པི་ལེ་ཇི་དེ་ག་ལ་རྒྱུ་བ་རྒྱུ་མཚན་གསུམ་དེ་བསྐྱོན་ཡོད་རེད་བ། ཏན་ཏན་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། ཅིག་ལོ་50 15ཅིག་མེད་པ་བྱས་ལོ་50 ལོ་100 ལོ་200 ལོ་300 ལོ་500 ལོ་1000རེད་བ། ང་རང་ཚོ་གི་ཏན་ཏན་གྱི་བོད་པའི་གི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཐུབ་རེད་བསམ་གྱི་འདུག་ད་ང་རང་གི་མཐའ་མ་དེ་ལ་བོད་སྐད་ཞུ་ཡས་དེ་ལ། ཨ་ནི་ཕ་མ་རྣམ་པ་ཚོ་ཡིན་གཅིག་མིན་གཅིག་རེད་བ། དམིགས་བསལ་གྱི་ཨ་རི་ལུང་པ་ན་བསྡད་མཁན་དང་ཁེ་ན་ཌ་དང་ཡུ་རོབ་ནང་ལོགས་རེད་བ། ཧྥ་རན་སི་དང་ག་པར་བསྡད་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ནང་ལ་བོད་སྐད་རྒྱབ་རོགས་གནང་ཟེར་ནས་བོད་སྐད་ཞུ་ཡས་ཡིན། རྒྱུ་མཚན་སྔར་དུ་ཞུས་པ་ནང་བཞིན་རེད། ད་བོད་ནང་ལོགས་ལ་ཁྲིམས་གསར་པ་Ethnic Unity Law ལབ་ཡས་དེ་འགོ་བཙུགས་ཚར། ད་ཕྱི་ཟླ་བདུན་པའི་ཏ་རིག་1་ལ་རེད་བ། དེ་ད་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བོད་ནང་ལོགས་ད་བོད་པའི་སྐད་དེ་རྦད་རྦད་རྩ་མེད་རང་བཏང་ཡ་རེད་རེད་བ། ད་འདི་ག་རེ་ལབ་ཡོད་རེད་ཞུ་བ་ཡིན་ན། ད་ང་ཚོ་ཨ་རི་ལུང་པ་ནང་ལོགས་བོད་རིགས་སྤུན་ཟླ་ཚོ་འགན་ལེན་དང་ལས་འགན་ཆེར་ཆེར་ཆེར་འགྲོ་གི་ཡོད་རེད་བ། ཨ་ནི་འདི་སོང་ཙང་ཕྱི་ཟླ་བདུན་པའི་ཏ་རིག་2་ལ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་བཏང་བ་རེད། ཁོ་རང་གི་དྲན་གསོའི་ཐོག་ལ་ང་ཚོ་ནང་ལ་ཡིན་གཅིག་མིན་གཅིག་ཕྲུ་གུ་ལ་བོད་སྐད་རྒྱབ་ཡ། བཟའ་ཚང་དཀྱིལ་མ་ལ་བོད་སྐད་རྒྱབ་ཡ། ཏན་ཏན་ཅིག་གནང་རོགས་གནང་ཟེར་ཞུ་ཡས་ཡིན། སྐད་གསར་པ་དེ་འདྲ་གས་རྒྱབ་པ་མ་རེད། སོ་སོ་གི་ཕ་མས་ཀྱི་གནང་བ་ནང་བཞིན་སྐད་དེ་སྐད་ཡིག་དེ་རྒྱག་ཡ་རེད་བ། འོ་འདི་ཞུ་ཡས་ཡིན། འདི་དང་ཆབས་ཅིག་སྤྱི་ཟླ་བདུན་པའི་ཏ་རིག་6་ལ་རྒྱལ་བ་རིན་པོ་ཆེ་ད་སྐུ་མདུན་དྲུང་ཁང་དགུང་ལོ་91་ཕེབས་ཚར་བ་རེད། ཁོང་གི་ཐུགས་ཀྱི་དམ་བཅའ་གསུམ་པ་བོད་པའི་གི་སྐད་བོད་པའི་གི་རིག་གཞུང་སྲུང་སྐྱོབ་བྱས་དེ་རེད། ཁོང་ལ་ང་ཚོ་གི་དྲིན་ལན། ཁོང་ལ་ང་ཚོ་གི་རྒྱབ་སྐྱོར་གནང་ཡ་གི་ཐོག་ལ་ཨ་ནི་འདི་པི་ལེཇ་འདི་ཏན་ཏན་གྱི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། ལགས་སོ། ཨ་ནི་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད། ང་ཚོ་དཔའ་བོ་བློ་དགའ་རང་བཙན་ར་བློ་དགའ་རང་བཙན་ལ། དཔའ་བོ་བློ་བཟང་དཔལ་ལྡན་ལགས་ཁོ་རང་གི་མིང་དངོས་གནས་དེ་འོ་འདི་རེད་འདུག་བ། ཨ་ནི་མི་ལུས་སྐྱེ་བ་མགྱོགས་པོ་ཨ་ནི་ཐོབ་པའི་གི་རེ་བ་དང་སྨོན་ལམ་ཡོད། ང་ཚོ་ཚང་མ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཐོག་ལ་ང་ཚོ་གི་པི་ལེཇ་དེ་ནང་མི་རེ་རེ་གི་ནང་ལ་རྒྱག་རོགས་གནང་ཟེར་ནས་ཞུ་ཡས་ཡིན། གལ་སྲིད་ལྷན་རྒྱས་རྣམ་པ་ཚོ་ཨ་ནི་རྒྱབ་པ་ཡིན་ན་ང་ལ་ཀོ་མེན་ཊི་ཡིན་གཅིག་མིན་གཅིག་དེ་ལ་ཕུལ་རོགས་གནང་། བྱུང་ན་སི་ཀི་རིན་ཤོཊ་རྒྱག་བྱས་ཨ་ནི་འདུག་སེ་ཞུས་བྱས་རེད་བ། ང་དེ་པི་ལེཇ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཟེར་བ། ལགས་སོ། ཨ་ནི་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཞུ། ཨ་ནི་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་ལ་སྨོན་ལམ་ཡོད། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ་རེད་བ། ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་རྒྱལ་ལོ། འོ་ལགས་སོ། འདི་རང་ཞུ།